Solid, Liquid, Gas ལབ་ར། འདི་གསུམ་ལབ་ར། ད་དངོས་པོ་ཐམས་ཅད་འདི་ན་ཡོད་ལབ་ར། ཨ་ནི་ད་རེས་ནི་ཁ་སང་པ་ལ་སི་མ་ཟེར་ཞོར་རེད་ཟེར། ད་འདི་མ་ཡིན་པ་དེ་འདྲ་མང་པོ་ཡོད་ཀྱི་རེད་བ། དེ་ནི་ངས་ཧ་གོ་བ་རེད། ད་པ་ལ་སི་མ་ཟེར་མཁན་དེ་སོ་ལིཌ་ལི་ཀུའིཌ་གེ་སི་མ་རེད་ཟེར། ད་ང་ཚོས་བསྒྱུར་དུས་ག་རེ་བསམ་སྟངས་ཡོད་རེད་ཟེར་ན། སོ་ལིཌ་ལ་སྲ་གཟུགས་བསྒྱུར་ཟེར། ས་རེད་ད་ས། ལི་ཀུའིཌ་ལ་གཤེར་གཟུགས་ལབ་ཟེར། ཨ་ནི་གེ་སི་ལ་རླུང་གཟུགས་ལབ་ཟེར་ད། ད་འདི་གསུམ་མེད་མཁན་བཞག་དགོས་ར། ག་རེ་བསྒྱུར་ཟེར་ན་གཞན་གཟུགས་བེད་སྤྱོད་བཏང་ཟེར་ད། འགྲིག་མ་རེད་ནི་ཚོ་ལོགས་ཀ་ར་ཡིན་བསམ་གཏོང་ས་རེད་བ་ཞིག་གོང་གི་གསུམ་མ་ཡིན་མཁན་གྱི་ཨ་ནི། གསུམ་པ་ཅིག་གཞན་གཟུགས་ཟེར་ཞིག་པ་ལ་སི་མ་ལ། འོ་འདི་ན་གི་རིག་པ་གཅིག་པ་རེད། ཐོར་བུ་དང་གཞན་གཟུགས་དང་དེ་ཚང་མ་ལ། རང་ལྡོག་ལ་ཁྱད་ཆོས་འདི་ཡིན་ཞེས་གསལ་ཁ་མ་བཀོད་དེ། གོང་བཤད་དུས་གསུམ་གཟུགས་མི་འགྱུར་བ་དང་། སྤྱི་དང་བྱེ་བྲག་གང་རུང་མིན་པའི་བྱ་ཚིག་གི་རིགས་ཅན་རྣམས་བྱ་ཚིག་ཐོར་བུ་བའི་སྡེ་ཚན་དུ་བཞག་པ་ཡིན་ཟེར། ཡང་ན། བྱ་ཚིག་གང་གི་དུས་གསུམ་སྐུལ་ཚིག་དང་བཅས་པའི་འཕུལ་ཡིག་གཅིག་པ་ཡིན་པ་དང་། ཡང་ན། ད་ལྟ་བ་དང་མ་འོངས་པ་གཉིས་ཀྱི་འཕུལ་ཡིག་གཅིག་པ་ཡིན་པ་ཞིག་ལ་དུས་གསུམ་ཐོར་བུ་བ་ཟེར། ངག་གི་ཕྲེང་བ་གཞན་ཞིག་གི་ལམ་ནས་བརྗོད་ན། དཔེར་ན། བཅད་བྱ་གཅོད་བྱེད་བཅད་ཆོད་ཅིག་དང་། གསད་བྱ་གསོད་བྱེད་བསད་སོད་ཅིག་དང་། བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཅེས་པ་ལྟ་བུ་ཡིན་ཟེར། ད་ནི་དུས་གསུམ་གྱི་ངོ་སྤྲོད་བཤད་ཟིན་ཏོ། བྱ་བྱེད་ཐ་དད་མི་དད་ཀྱི་བྱ་ཚིག་རྣམས་ལ་སྐུལ་ཚིག་མི་འཇུག་ཀྱང་ཤིས་ཚིག་འཇུག་པ་ནི། དཔེར་ན། འདོད་དོན་འགྲུབ་པར་ཤོག་ལྟ་བུ་ཡིན་ཟེར། བྱས་ཙང་སྐུལ་ཚིག་འདི་དངོས་སུ་འབྲེལ་བ་ལ་མ་གཏོགས་ཡོད་མ་རེད་བ། ཡིན་ནའི་སྨོན་ལམ་གྱི་ཚིག་འདི་དངོས་སུ་མ་འབྲེལ་བ་ལ་ཡོད་རེད་ཟེར། ད་ཡིན་ནའི་ཞེ་དྲག་ཁག་པོ་རེད་བ། བྱ་ཚིག་དང་ཞེ་དྲག་གི་ཉམས་ཞིབ་བྱེད་དགོས་པའི་གནས་ཚུལ་ཅིག་རེད། ནམ་རྒྱུན་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་དངོས་སུ་འབྲེལ་བ་ལ་སྐུལ་ཚིག་མེད་ལབ་རེད། ད་ཡིན་ནའི། ཁྱེད་རང་གིས་ལས་འདི། ལས་འདི། རེད་བ། ཨ་ནི། དགོངས་དག་འགྲུབ་པར་གྱིས་ཤིག་ལབ་ཡིན་ན། དེ་འདྲ་སྦྱར་བ་ཡིན་ན་དངོས་སུ་མ་འབྲེལ་བའི་ཚང་མ་ལ་སྐུལ་ཚིག་འགྲོ་གི་འདུག་སྤྱིར་བཏང་ཡིན་ན་དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་ཡོད་མ་རེད་ཟེར། ཡིན་ནའི་ཁག་ཅིག་ལ་འགྲོ་གི་འདུག་དེ་ནས་ཅིག་བྱ་ཚིག་ལ་ཉམས་ཞིབ་མང་པོ་བྱས་ཡོད་ས་རེད། ད་དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་ཡོད་མ་རེད་ཟེར་བ། དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་མེད་པ་ཡིན་ན་ཤིས་ཤིག་ཟེར་ཡས་དེ་མེད་དགོས་རེད་བ། དེ་ནི་ཤིས་ཤིག་ཟེར་དེ་ནི་སྐུལ་ཚིག་ཡོད་རེད་ཟེར། དངོས་སུ་མ་འབྲེལ་བ་ཁོ་རང་ལ་སེམས་ལྡན་དང་འབྲེལ་བའི་དངོས་སུ་མ་འབྲེལ་བ་དང་སེམས་མེད་དང་འབྲེལ་བའི་དངོས་སུ་མ་འབྲེལ་བ་གཉིས་འདུག་བ། སེམས་མེད་དང་འབྲེལ་བའི་དངོས་སུ་མ་འབྲེལ་བ་དེ་ཚོ་ལ་སྤྱིར་བཏང་སྐུལ་ཚིག་ཡོད་མ་རེད་དེ། ཡིན་ནའི་གྲུབ་པ་ཐོབ་པའི་གང་ཟག་ཚོས་སྐུལ་ཚིག་བྱེད་འདུག་བ། དྲང་སྲོང་དེ་ཚོས་རྦད་དེ་ཀ་རེ་བཏབ་པའི་ཆུ་མོ་དེ་ཚོ་ཨ་ནི་རྦད་དེ་གྱེན་ལ་སྐྱུག་ལ་སོགས་ཆུ་ཡར་གྱེན་ལ་འགྲོ་གི་རེད་བ། དེ་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན། རེད་བ། དུས་རབས་མང་པོའི་གོང་ལ་སོ་ཀྲེ་ཊི་སི་ཟེར་མཁན་གྱིས་ཨ་ནི་རྦད་དུག་ཟེར་བའི་སྐད་ཆ་རེད་བ། ཨ་ནི་རྦད་དེ་འཛིན་སྐྱོང་ཁོ་ལ་བྱེད་ས་ཁྱེད་རང་གིས་ཨ་ནི་དུག་བཏུང་གི་ཁྱེད་རང་ཤི་དགོས་ཡོད་ཟེར་ལབ་རེད་བ། དངོས་གནས་ཤི་ཟེར་ན་དངོས་སུ་མ་འབྲེལ་བ་རེད་བ། ཁོ་ཚོ་བསད་ཀྱི་ནི་ཡོད་མ་རེད། ཡིན་ནའི་ཁྱེད་རང་ཤི་དགོས་ཡོད་ཟེར་ལབ་སོང་ན་ཤི་ཤིག་ལབ་ཡོད་ཀྱི་རེད་བ། བོད་སྐད་ལ་བསྒྱུར་བ་ཡིན་ན། ཡང་མིན་ཤི་བར་གྱུར་ཅིག་ཟེར་བྱས། བྱས་ཙང་དངོས་སུ་མ་འབྲེལ་བ་ཡིན་ན་སེམས་ལྡན་དང་འབྲེལ་བ་ཡིན་ན་སྐུལ་ཚིག་འགྲོ་གི་ཡོད་རེད། སེམས་མེད་དང་འབྲེལ་བ་ཡིན་ན། ཐུན་མོང་ལ་སྐུལ་ཚིག་འགྲོ་གི་མ་རེད། ཡིན་ནའི་གྲུབ་པ་ཐོབ་པའི་གང་ཟག་དེ་ཚོ་གིས་ཨ་ནི་རྦད་དེ། འབྱུང་བ་ལ་དབང་བསྒྱུར་ཐེབས་པ་ཡིན་པ་སོང་ཙང་ཁོ་ཚོས་ཀ་ག་བ་བཏང་སྟངས་རེ་བཞིན་ཟེར་བ། ཆུ་མོ་ཐུར་འགྲོ་མཁན་དེ་གྱེན་ལ་རྒྱུགས་ཤིག་ལབ་པའི་སྐབས་སུ་གྱེན་ལ་འགྲོ་གི་ཡོད་ཟེར་བ། འོ་ད་འདི་འདྲ་གི་བསམ་སྟངས་ཅིག་འདུག་བ། ད་གང་ལྟར་དུས་གསུམ་ཚར་ཡིན་ཟེར། ད། འདིའི་བྱེད་པ། ཡིན་ཟེར། ང་། ད་ནི་ཟེར་ངག་གི་སྦྱོར་བ་གཅིག་གི་ནང་དུ་བྱ་ཚིག་དང་དེའི་དབྱེ་བ། དེའི་དུས་གསུམ། སྐུལ་ཚིག་དང་བཅས་པ། བྱེད་པ་པོ་གཙོ་བོ་དང་ཕལ་པ། བྱ་བའི་ཡུལ། བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་བཅས་ངོས་འཛིན་ཤེས་དགོས་པ་ཡིན་ཟེར། དུས་གསུམ་གཟུགས་མི་འགྱུར་བའི་དཔེར་བརྗོད་དུ་བརྒྱ་བྱིན་གྱིས་གཙུག་ལག་ཁང་དུ་མེ་ཏོག་གིས་སངས་རྒྱས་མཆོད་པར་བྱས་ལྟ་བུ་ལ་མཚོན་ན། བྱ་ཚིག་ནི་མཆོད་ཡིན། དབྱེ་བ་ནི་དངོས་སུ་འབྲེལ་བ། དུས་གསུམ་ནི་མཆོད་བྱ་མཆོད་བྱེད་མཆོད་ཟིན་མཆོད་ཅིག་བྱེད་པ་པོ་ནི་བརྒྱ་བྱིན་ནམ་མཆོད་པ་པོ། ཡང་ན་མཆོད་པ་པོ་བརྒྱ་བྱིན། བྱེད་པ་པོ་ཕལ་པ་ནི་མེ་ཏོག་གམ་མཆོད་བྱེད། ཡང་ན་མཆོད་བྱེད་མེ་ཏོག་བྱ་བའི་ཡུལ་ནི་སླར་ཡང་མེ་ཏོག་གམ་མཆོད་བྱ། ཡང་ན་མཆོད་བྱའི་མེ་ཏོག་དེ་བཞིན་སངས་རྒྱས་སམ་མཆོད་ས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི། མཆོད་པར་བྱེད་དང་མཆོད་དོ། མཆོད་བཞིན་པ་དང་མཆོད་ཀྱིན་འདུག་མཆོད་པའི་གང་རྣམས་ཡིན། དེའི་གོ་དོན་ནི། བརྒྱ་བྱིན་གྱིས་སངས་རྒྱས་ལ་མཆོད་པ་འབུལ་བར་བྱེད་པའི་བྱེད་ལས་ལ་གོ་བ་ཡིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི། མཆོད་པར་བྱ་དང་མཆོད་དོ། མཆོད་པར་འགྱུར་རྣམས་ཡིན། འདིའི་གོ་དོན་ནི་སངས་རྒྱས་ཀྱིས་མེ་ཏོག་བཞེས་པའི་བྱ་བ་ལ་གོ་བ་ཡིན་ཟེར། ད་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་འགྲེལ་བཤད་རྒྱག་པའི་སྐབས་སུ་དེ་འདྲས་རྒྱབ་ཀྱི་རེད་བ། དངོས་གནས་དྲང་གནས་བསམ་བློའི་ནང་ལ་འཆར་བདེ་པོ་བྱོས་མིན་ནི་མི་ཤེས། དཔེར་ན་ཆ་བཞག་ན། ཕལ་ཆེར་སྐུ་ངོ་བ་ཤི་གིས་འདི་འདྲ་གསུང་གི་ཡོད་ས་རེད། གྲུབ་པ་པོ་དེ་ཞེ་དྲག་གསལ་པོ་རེད། བསྒྲུབ་བྱ་དེ་ཞེ་དྲག་གསལ་པོ་རེད་བ། ཨ་ནི་གྲུབ་པར་བྱས་དང་གྲུབ་པར་བྱ་ལབ་པའི་སྐབས་སུ་ཟེར། གྲུབ་པར་བྱས་ལབ་པའི་སྐབས་སུ་གྲུབ་པ་པོ་ཁོ་རང་གིས་གཟུངས་སྔགས་བགྲང་ཡས་ལ་སོགས་པ་དང་དེ་ནི་ཡི་དམ་སྒོམ་ཡས་ལ་སོགས་པ་དེ་ག་དེ་རེད་ཟེར། ཨ་ནི་གྲུབ་པར་བྱ་ལབ་པའི་སྐབས་སུ་ཡུལ་གྱི་སྟེང་ནས་ཡི་དམ་གྱི་ཚུར་དངོས་གྲུབ་འབྱུང་ཡས་ལ་སོགས་པ་དེ་འདྲ་གོ་གི་ཡོད་རེད་གསུང་གི་འདུག་ད་ག་ནང་བཞིན་ཤིང་མཁན་གྱི་སྟ་རེས་ཤིང་གཅོད་པའི་གནས་སྐབས་སུ་གཅོད་པར་བྱེད་ལྟ་བུ་ཡིན་ན་ནི། ཤིང་མཁན་གྱི་སྟ་རེས་ཡར་བཀྱག་མར་བཀྱག་བྱས་བྱས་གནས་སྐབས་དེ་རེད་བ། གཅད་པར་བྱ་ལབ་པའི་སྐབས་སུ་ཤིང་མཁན་གྱི་སྟ་རེ་དེ་ཤིང་གི་སྟེང་དུ་ལྷུང་བྱས་ཤིང་དུམ་བུར་སོང་བ་དེ་བྱ་བའི་ཡུལ་གྱི་སྟེང་དུ་བྱུང་བ་རེད་བ། འོ་དེ་འདྲ་ལ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དགོངས་པ་བཞེས་དགོས་རེད་ཟེར། དུས་གསུམ་སྤྱིའི་དཔེར་བརྗོད་དུ་ཟེར། ཞིང་པས་ལག་པས་ཞིང་དུ་ས་བོན་འདེབས་པར་བྱེད་ལྟ་བུ་ལ་མཚོན་ན། འདེབས་ནི་བྱ་ཚིག་རིགས་ནི་དངོས་སུ་འབྲེལ་བ། དུས་གསུམ་ནི། གདབ་བྱ་འདེབས་བྱེད་བཏབ་ཐོབ་ཅིག་བྱེད་པ། བྱེད་པ་པོ་གཙོ་བོ་ནི་ཞིང་པའམ་འདེབས་པ་པོ། ཡང་ན་འདེབས་པ་པོ་ཞིང་པ། ཕལ་པ་ནི་ལག་པའམ་འདེབས་བྱེད། ཡང་ན་འདེབས་བྱེད་ལག་པ། བྱ་བའི་ཡུལ་ནི་ས་བོན་ནམ་གདབ་བྱ། ཡང་ན་གདབ་བྱའི་ས་བོན། ཡང་ན་གདབ་བྱའི་ས་བོན་ནམ་གདབ་པར་བྱ་བ། དེ་བཞིན་ཞིང་ངམ། ཞིང་ངམ་གདབ་ས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་འདེབས་པར་བྱེད་དང་འདེབས་སོ། འདེབས་བཞིན་པ་འདེབས་ཀྱིན་དུ་འདེབས་པའི་གང་རྣམས་ཡིན། འདིའི་གོ་དོན་ནི་ཞིང་པས་ས་བོན་འདེབས་པར་བྱེད་པའི་བྱེད་ལས་ལ་ཟེར་བ་ཡིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི། གདབ་པར་བྱ་དང་གདབ་བོ། གདབ་པར་འགྱུར་རྣམས་ཡིན། འདིའི་གོ་དོན་ནི་ཞིང་གི་སྟེང་དུ་ས་བོན་སྨིན་པར་བྱ་བ་ལ་གོ་བ་ཡིན་ཟེར། ད་འདི་ནང་ལ་སྤྱིར་བཏང་གསལ་པོ་ཞེ་དྲག་རེད་བ། གལ་སྲིད་གསལ་པོ་ཆགས་ཀྱི་མི་འདུག་ན་ག་ལེར་ཀློག་ན་འགྲིག་རེད་བ། ཡིན་ནའི་ཁྱད་པར་ཅིག་ག་རེ་ལབ་ཡོད་རེད་ཟེར་ན། གདབ་བྱ་དང་གདབ་ས་གཉིས་ལ་ཁྱད་པར་བཞག་བཞག་རེད། ཞིང་པས་ཞིང་ལ་ས་བོན་འདེབས་པར་བྱེད་ལབ་པའི་སྐབས་སུ་གདབ་བྱ་དེ་ག་རེ་བཞག་ཡོད་རེད་ཟེར་ན་གདབ་བྱའི་ས་བོན་བཞག་ཡོད་རེད། ས་བོན་འདི། གདབ་བྱ་འདི་ཡིན། ས་བོན་མིང་རྐྱང་ཡིན་པ་སོང་ཙང་ནི། ཡུལ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་མ་རེད། ཡིན་ནའི་གདབ་བྱ་ཡུལ་ཆགས་ཀྱི། གཞན་ཡང་། ད་གདབ་ས་འདི་ཁྱད་པར་འདུག་བ། གདབ་ས་འདི་ཨ་ནི་ཞིང་ལ་བཏབ་པ་ཡོད་པ་སོང་ཙང་གདབ་ས་འདི་ཞིང་འདི་རེད་དེ་རེད་བ། བཏབ་ཡས་འདི་ས་བོན་འདི་རེད་དེ་རེད་བ། ནམ་རྒྱུན་ཡིན་ན་གདབ་བྱ་ལབ་ཀྱི་རེད། ཨ་ནི་གདབ་བྱའི་ས་བོན་ལབ་ཀྱི་རེད། ཨ་ནི་ཞིང་འདི་ཡུལ་རེད་ལབ་ཀྱི་རེད། ཡིན་ནའི་འདི་དང་དོ་མཉམ་པའི་གི་བདག་གཞན་མེད་པ་འདྲ་བོ་ཅིག་བསམ་བཏང་གི་རེད། ཡིན་ནའི་གདབ་ས་ལབ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་དྲན་གི་འདུག་བྱས་ཙང་གདབ་ས་ཟེར་ན་བཏབ་ས་ཟེར་དགོས་རེད་བ། ང་ཚོ་ཕལ་སྐད་རྒྱབ་པའི་བཏབ་ཡས་དང་བཏབ་རྒྱུ་ཟེར་སོ་ཞིག་མ་རེད་མ་རེད། བཏབ་ཡས་དང་བཏབ་ས་སོ་རེད། བཏབ་ཡས་ཟེར་ཡས་དེ་གདབ་བྱ་དེ་རེད་དེ་རེད། བཏབ་ཡས་ག་རེ་ཟེར་ན་ས་བོན་རེད་བ། དེ་ལ་ང་ཚོ་ནམ་རྒྱུན་བཤད་པའི་སྐབས་སུ་བཏབ་ཡས་ཟེར་གི་རེད་བ། བཏབ་ས་ག་བ་རེད་ཟེར་ན་ཞིང་རེད་དེ་རེད་བ། བྱས་ཙང་མིང་རྐྱང་ཡིན་མཁན་གྱི་གཉིས་ཀ་ལ་ཡུལ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡིན་མཁན་ཚང་མ་ལོ་གཞན་ཆགས་བསྡད་ཡོད་རེད། ཡིན་ན་བསམ་གཏོང་དུས་སྐབས་སུ་བསམ་བཏང་བའི་སྐབས་སུ་ངོས་འཛིན་བྱེད་པའི་སྐབས་སུ་གཅིག་ས་བོན་དེ་ལ་གོ་དགོས་རེད། གཅིག་ས་བོན་བཏབ་ས་གི་ཞིང་ཁ་དེ་ལ་གོ་དགོས་རེད། གདབ་བྱ་དང་གདབ་ས། སྤྱིར་བཏང་ནས་གདབ་ས་ལབ་པ་ནི་ཕལ་སྐད་རེད་བ། ས་བོན་བཏབ་ས་ག་བ་རེད་ཟེར་ན་ཞིང་ཁ་རེད། བཏབ་ཡས་དེ་ག་རེད་ཟེར་ན་ས་བོན་རེད་ཟེར་བ། བྱས་ཙང་། བརྡ་སྤྲོད་ནང་ལ་གདབ་ས་གསལ་ཁ་ཡོད་མ་རེད་དེ། ཡིན་ནའི་དེང་གི་བརྡ་སྤྲོད་གསར་པ་དེ་ནང་ལ་གདབ་ས་གསལ་ཁ་སྟོན་བཞག་པ་རེད། ངོས་འཛིན་བྱེད་པའི་སྐབས་སུ་ནི་ཞིང་ཁ་ཁོ་རང་བསམ་བཏང་། གདབ་ཡས་ལབ་ཡས་དེ་ཡོངས་གྲགས་རེད། གདབ་རྒྱུ་དང་གདབ་ཡས་དང་གཅིག་པ་རེད། གདབ་རྒྱུའི་ས་བོན། བཏབ་ཡས་ཀྱི་ས་བོན། བཏབ་རྒྱུའི་ས་བོན། བཏབ་ས་ཞིང་། ཨོ་འདུག་སེ། དུས་གསུམ་བྱེ་བྲག་གི་དཔེར་བརྗོད་ནི་ཟེར། ད་འདི་ཚང་མ་ལ་གཅིག་པ་རེད་ད། གཅིག་ཤེས་སོང་ཚང་མ་ཤེས་འགྲོ་གི་རེད། ཡིན་ནའི་ངས་རིམ་པ་ག་ཚོད་བཀོད་པ་རེད་ཟེར་ན་གཅིག་དུས་གསུམ་སྤྱི་ཡིན་མཁན་བྱས་ཨ་ནི་བདག་གཞན་དུས་གསུམ་བྱ་བྱེད་ལས་གསུམ་བསམ་བཏང་། གཅིག་བྱེ་བྲག་གི་དཔེར་བརྗོད་ཅིག་འཁྱེར་ཡོང་ཨ་འདི་བདག་གཞན་དུས་གསུམ་བྱ་བྱེད་ལས་གསུམ་བྱས། གཅིག་ཐོར་བུ་དཔེར་བརྗོད་ཅིག་འཁྱེར་ཡོང་བདག་གཞན་ལས་གསུམ་བྱས། གཅིག་གཟུགས་མི་འགྱུར་བའི་དཔེར་བརྗོད་ཅིག་འཁྱེར་ཡོང་བདག་གཞན་དུས་གསུམ་བྱ་བྱེད་ལས་གསུམ་དབྱེ་བ་ཕྱེ་བྱས། གཞན་གཅིག་ཤེས་སོང་ཚང་མ་མཁྱེན་འགྲོ་གི་རེད། དུས་གསུམ་བྱེ་བྲག་གི་དཔེར་བརྗོད་ནི་ཟེར། དེ་བཞིན་གཤེགས་པའི་བདུད་སྡེ་རིགས་ཅན་གསུམ་ལ་བདག་རྐྱེན་རྣམ་མཁྱེན་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསྐོར་ལྟ་བུ་མཚོན་ན་ཟེར། དཔེར་བརྗོད་འདིར། ད་ང་རང་ཚོ་བདག་གཞན་ཤེས་མ་ཤེས་ས་འདི་ནས་དབྱེ་བ་ཕྱེ་དགོས་རེད་བ། ད་འདི་ནས་དང་པོ་ག་རེ་དགོས་ཟེར་ན་བྱ་ཚིག་ངོས་འཛིན་བྱེད་དགོས་རེད། བྱ་ཚིག་ནི་བསྐོར་ཡིན་ཟེར། ཨ་ནི། རིགས་མི་འདྲ་བ་ག་རེ་ཟེར་ན་དངོས་སུ་འབྲེལ་བ་ཡིན། དུས་གསུམ་ག་རེ་ཟེར་ན་བསྐོར་བྱ་སྐོར་བྱེད་བསྐོར་སྐོར་བྱེད་རེད། བྱེད་པ་པོ་གཙོ་བོ་ནི་དེ་བཞིན་གཤེགས་པའམ་བསྐོར་བ་པོ་ཡིན། བྱས་ཙང་། བྱེད་པ་པོ་གཙོ་བོ་ནི་དེ་བཞིན་གཤེགས་པའམ་བསྐོར་བ་པོ་ཡིན་ལབ་པའི་སྐབས་སུ། བསྐོར་བ་པོ་དེ་བྱེད་པ་པོ་ཡིན། དེ་བཞིན་གཤེགས་པ་དེ་བྱེད་པ་པོ་ཡིན་ཟེར། ཡིན་ན་ཡང་། དེ་བཞིན་གཤེགས་པ་དེ་མིང་རྐྱང་རེད། བསྐོར་བ་པོ་དེ་ཨ་ནི་བདག་ཡིན་མཁན་དེ་ཡིན་ཟེར། ཡང་ན་བསྐོར་བ་པོ་དེ་བཞིན་གཤེགས་པ། ཕལ་པ་ནི་རྣམ་མཁྱེན་རྣམས་བསྐོར་བྱེད། ཕལ་པ་ཟེར་མཁན་འདི་བྱེད་པ་པོ་ལ་གྲོགས་བྱེད་མཁན་འདི་ལ་ཨ་ནི་ཕལ་པ་ཟེར་དགོས་རེད། དཔེར་ན་སངས་རྒྱས་ཀྱིས་གདུལ་བྱ་རིགས་ཆུང་གསུམ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་བདག་རྐྱེན་རྣམ་མཁྱེན་ལ་བརྟེན་ནས་བསྐོར་ཡིན་གསུང་གི་འདུག་བ། བྱས་ཙང་རྣམ་མཁྱེན་འདི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་གྲོགས་བྱེད་པའི་ཆ་ནས་སྐབས་འདིར་བསྐོར་བྱེད་ཟེར་བྱ་རེད། ཡང་ན་བསྐོར་བྱེད་རྣམ་མཁྱེན། བྱ་བའི་ཡུལ་ནི་ཆོས་ཀྱི་འཁོར་ལོའམ་བསྐོར་བྱ། བསྐོར་བྱའི་ཆོས་ཀྱི་འཁོར་ལོ། ཡང་ན་བསྐོར་བྱའི་ཆོས་ཀྱི་འཁོར་ལོ། དེ་བཞིན་གདུལ་བྱ་རིགས་ཆུང་གསུམ་མམ་བསྐོར་ས། སུ་ལ་བསྐོར་བ་ཟེར་ན་གདུལ་བྱ་རིགས་ཆུང་གསུམ་ལ་བསྐོར་བ་རེད་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་བསྐོར་བར་བྱེད་དང་བསྐོར་རོ། བསྐོར་བཞིན་པ་དང་བསྐོར་གྱིན་འདུག་བསྐོར་བའི་གང་རྣམས་ཡིན། འདིའི་གོ་དོན་ནི་སངས་རྒྱས་ཀྱིས་ཆོས་ཀྱི་བསྐོར་བའི་བྱེད་ལས་ལ་ཟེར་བ་ཡིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་བསྐོར་བར་བྱ་དང་བསྐོར་རོ། བསྐོར་བར་འགྱུར་རྣམས། འདིའི་གོ་དོན་ནི་གདུལ་བྱའི་རྒྱུད་ལ་བྱིན་རླབས་འཇུག་པ་ལ་གོ་བ་ཡིན་ཟེར། ད་དུང་བཤད་པའི་སྐབས་སུ་བསྐོར་བསྐོར་བསྐོར་མང་པོ་ལབ་ཀྱི་རེད་བ། ཡིན་ནས་བསམ་བློ་བཏང་བའི་སྐབས་སུ་ད་གིན་གོང་དུ་ཞུས་པ་ནང་བཞིན་འདས་ལ་ད་ལྟ་བ་བྲི་དགོས་རེད། འདས་ལ་མ་འོངས་པ་འདིའི་རྣམ་གཞག་ཤེས་ཚར་ན་བསྐོར་ག་ཚོད་ཡོད་པ་ཡིན་ན་སྐྱེ་དགུ་ངེས་ཡོད་མ་རེད། གོང་གི་རྣམ་གཞག་འདི་ཨ་ནི་བདག་ལ་ད་ལྟ་བའི་དག་ཆ་བྲི་དགོས་རེད། གཞན་ལ་མ་འོངས་པའི་དག་ཆ་བྲི་དགོས། འདི་འདྲའི་གསལ་ཁ་མ་བཞག་པ་ཡིན་ན་རྣམ་པ་ཐམས་ཅད་དུ་འཁོར་ཡས་ཀྱི་རྒྱུ་ཆགས་ཀྱི་ཡོད་རེད། འོ་འདི་ངེས་པ་གནང་དགོས་རེད། དུས་གསུམ་ཐོར་བུ་བའི་དཔེར་བརྗོད་ནི་ཟེར། བག་གྲོས་སྟ་རེས་ལྕང་རིར། ལྕང་རར་ཤིང་གཅོད་པར་བྱེད་ལྟ་བུ། དཔེར་བརྗོད་འདི་རེད། བག་གྲོ་ཟེར་ན་མི་ཅིག་རེད་བ། སྟ་རེས་ཟེར། ལྕང་ར་ཟེར་ན་ཤིང་གཅོད་སའི་ས་ཆ་དེ་ཟེར་གྱི་ཟེར་བ། འདི་ལ་ཤིང་གཅོད་ཀྱི་འདུག་ཟེར། མཚོན་ན་ད། བྱ་ཚིག་ནི་གཅོད། རིགས་ནི་བྱ་བྱེད་ཐ་དད། དུས་གསུམ་ནི་བཅད་བྱ། གཅོད་བྱེད་བཅད་ཆོད་ཅིག་བྱེད་པ་པོ་ནི་བག་གྲོའམ་གཅོད་པ་པོ། ཡང་ན་གཅོད་པ་པོ་བག་གྲོ། བྱེད་པ་པོ་ཕལ་པ་ནི་སྟ་རེའམ་གཅོད་བྱེད། ཡང་ན་གཅོད་བྱེད་སྟ་རེ། བྱ་བའི་ཡུལ་ནི་ཤིང་ངམ་བཅད་བྱ། ཡང་ན་བཅད་བྱའི་ཤིང་ངམ་བཅད་པར་བྱ་བ། དེ་བཞིན་ལྕང་རའམ་བཅད་ས། ཡང་ན་ནི་བཅད་ས་ལྕང་ར། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་གཅོད་པར་བྱེད། གཅོད་བཞིན་པ། གཅོད་ཀྱིན་འདུག་གཅོད་པའི་གང་ཡིན། གཅོད་དོ་རྣམས་ཡིན། འདིའི་གོ་དོན་ནི་བག་གྲོས་སྟ་རེ་འདེགས་འཇོག་བྱེད་པ་དེ་ལ་ཟེར་བ་ཡིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་བཅད་པར་བྱ། བཅད་པར་འགྱུར། བཅད་དོ་ལྟ་བུ་རྣམས་ཡིན་ཟེར། འདིའི་གོ་དོན་ནི་ཤིང་དུམ་བུར་བཀས་པ་ལ་ཟེར་བ་ཡིན་ཟེར། ད་འདི་ནས་ག་རེ་ཚར་བ་རེད་ཟེར་ན། ཨ་ནི་སྤྱིའི་བྱེ་བྲག་ཐོར་བུ་གཟུགས་མི་འགྱུར་བ་ཚང་མས། ཨ་ནི་བདག་གཞན། ཨ་ནི་བྱེད་པ་པོ། བྱ་བའི་ཡུལ། བྱེད་ལས་གསལ་བྱེད་སྒྲ། བྱ་ཡུལ་གསལ་བྱེད་སྒྲ་ཚང་མ་ཚར་ཚར་བ་རེད། ད་ག་རེ་ཟེར་ན་དངོས་སུ་མ་འབྲེལ་བའི་ཚིག་དེ་ཚོ་ཞུ་དགོས་ཀྱི་རེད། དོན་གྲུབ་ཀྱི་སྨོན་ལམ་འགྲུབ་པར་གྱུར་ལྟ་བུ་ལ་མཚོན་ན་ཟེར། དོན་གྲུབ་ཀྱི་སྨོན་ལམ་འགྲུབ་པར་གྱུར་ལྟ་བུ་ལ་མཚོན་ན་བྱ་ཚིག་ནི་འགྲུབ། དུས་གསུམ་ནི་བསྒྲུབ་བྱ་སྒྲུབ་བྱེད་གྲུབ། བྱ་ཚིག་འདི་རིགས་ལ་སྐུལ་ཚིག་མེད་པ་དང་སྨོན་ཚིག་ཡོད་པར་གསུངས་སྲོལ་ཡོད་ཀྱང་། ལེགས་པར་བརྟགས་ཤིང་དཔྱད་ན་བྱ་ཚིག་འདི་རིགས་ལ་སེམས་ལྡན་དང་འབྲེལ་བ་ཁག་ཅིག་དང་སེམས་མེད་བེམ་པོ་དང་འབྲེལ་བ་ཁག་ཅིག་ཡོད་པ་ལས་དང་པོ་དེར་སྨོན་ཚིག་དང་སྐུལ་ཚིག་གཉིས་ཀ་ཡོད་པ་ཁས་ལེན་པ་ལ་དཀའ་ངལ་མེད། དཔེར་ན། དོན་གྲུབ་ཀྱི་སྨོན་ལམ་འགྲུབ་པར་གྱུར་པ་ལ་མཚོན་ན། འགྲུབ་པར་ཤོག་དང་། འགྲུབ་པར་གྱིས་ཤིག་ཅེས་བྲིས་ན་འཐད་པར་མི་སེམས་སམ། རིགས་ནི་དངོས་སུ་མ་འབྲེལ་བ། སྨོན་ལམ་སྒྲུབ་མཁན་དོན་གྲུབ་ཡིན་ཡང་དོན་གྲུབ་ལ་བྱེད་པ་པོའི་ཐ་སྙད་མི་འཇུག་པ་ཡིན་ཟེར། བསྒྲུབ་བྱ་སྨོན་ལམ་ཡིན་ན་ཡང་། འདི་ལ་བྱ་བའི་ཡུལ་གྱི་ཐ་སྙད་མི་འཇུག་པ་ཡིན། དེས་ན་བྱ་ཚིག་འདི་རིགས་ལ་བྱེད་པ་པོ་དང་བྱ་བའི་ཡུལ་དང་བྱེད་ལས་གསལ་བྱེད་སྒྲ་དང་། བྱ་ལས་གསལ་བྱེད་ཀྱི་སྒྲ་བཅས་ཀྱི་ཐ་སྙད་རྣམས་མི་འཇུག་པ་ཡིན་པས་བརྡ་སྤྲོད་སྨྲ་བ་ཀུན་མགྲིན་དབྱངས་གཅིག་གྱུར་ཡིན་ཟེར། ད་འདིའི་ནང་ལ་དུས་གསུམ་ཡོད་རེད་དེ། ཡིན་ནའི་བདག་དང་གཞན་གྱི་ཐ་སྙད་རྒྱུན་སྦྱར་གྱི་མ་རེད་ཟེར། ད་ནི་ས། བདག་གཞན་དངོས་ལ་འཇུག་པར་བྱ་སྟེ་ཟེར། དེ་ཡང་། བདག་གཞན་ནི་བྱ་ཚིག་གང་ཞིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའམ་བྱ་བྱེད་ཐ་དད་ཁོ་ན་ལ་འཇོག་པ་ཡིན་གྱི། དངོས་སུ་མ་འབྲེལ་བའམ་བྱ་བྱེད་ཐ་མི་དད་པ་རྣམས་ལ་འཇོག་ཏུ་མེད། དངོས་པོ་དག་ནི་བྱ་བྱེད་ཐ་དད་ཀྱི་ད་ལྟ་བ་ཡིན་མཁན་གྱི་བྱེད་པ་པོ་ལ་བྱེད་པ་པོ་དང་བྱེད་པ། དེ་དང་འབྲེལ་བའི་ལས་སམ་བྱེད་ལས་གསལ་བྱེད་སྒྲ་རྣམས་ཡིན། དངོས་པོ་དག་ཡིན་ན། ད་ལྟ་བ་ཡིན་པས་ཁྱབ། འོ་ད་ཅི་བསམ་ཚུལ་དེ་གལ་ཆེན་པོ་ཞེ་དྲག་རེད། དངོས་པོ་གཞན་ཡིན་ན་མ་འོངས་པ་ཡིན་མཁན་གྱི་བྱ་ཡུལ་དེ་དང་བྱ་བ་དེ། བྱ་བ་དེ་ཙམ་དེ་དང་འབྲེལ་བའི་ལས་སམ་བྱ་ལས་གསལ་བྱེད་སྒྲ་རྣམས་ཡིན། དཔེར་ན་ཟེར། མདོ་སྔགས་ཀྱི་རིག་སྔགས་ཀྱི་བྲག་ཕུག་ཏུ་འཇམ་པའི་དབྱངས་གྲུབ་པར་བྱེད་ལྟ་བུ་ལ་མཚོན་ན་ཟེར། དངོས་པོ་དག་ནི་གྲུབ་པ་པོ་དང་གྲུབ་བྱེད་གྲུབ་པར་བྱེད་གྲུབ་པོ་གྲུབ་བཞིན་པ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་འདུག་བ། དེ་དག་ལས་དང་པོ་ནི་བྱེད་པ་པོ་གཙོ་བོ་ཡིན་ཟེར། གྲུབ་པ་པོ། གཉིས་པ་ནི་བྱེད་པ་པོ་ཕལ་པ་ཡིན། གྲུབ་བྱེད། ལྷག་མ་གསུམ་ནི་བྱེད་ལས་གསལ་བྱེད་སྒྲ་ཡིན་ཟེར། དངོས་པོ་གཞན་ནི་བསྒྲུབ་བྱའམ་བསྒྲུབ་པར་བྱ་བ། གྲུབ་ས། གྲུབ་པར་བྱ། གྲུབ་བོ། གྲུབ་པར་འགྱུར་ཟེར། ད་འདི་ནང་ལ་གསར་པ་བཅུག་ཡོད་རེད། ག་རེ་བཅུག་ཡོད་རེད་ཟེར་ན། གྲུབ་ས་ཟེར་བཅུག་བྱས་རེད། གྲུབ་པར་འགྱུར་ཟེར་བཅུག་བྱས་རེད། འདི་ག་ཅིན་བཅུག་པ་རེད་ཟེར་ན། བདག་ལ་གྲུབ་པ་པོ་ལབ་ཚར་བ། དེ་ཡིན་པ་ཙང་དེའི་གི་བཤད་སྲོལ་འདི་ལ་ག་རེ་ཟེར་ན་བསྒྲུབ་བྱ་ཟེར། ཡང་ན་བསྒྲུབ་པར་བྱ་བ་ཟེར། གཉིས་པ་སྒྲུབ་བྱེད་ལབ་ར། སྒྲུབ་བྱེད་ཀྱི་བཤད་སྲོལ་ལ་གྲུབ་ས་ཟེར། གྲུབ་པར་བྱེད་ཀྱི་བཤད་སྲོལ་ལ་འགྲུབ་པར་བྱ་ཟེར། གྲུབ་པོ་བཤད་སྲོལ་ལ་གཅིག་པ་བྱེད། དག་ཆ་མི་འདྲ་བ་མ་གཏོགས། གྲུབ་བཞིན་པ་གི་བཤད་སྲོལ་ལ་འགྲུབ་པར་འགྱུར་ཅེ་ན་མིན་ཟེར། འགྲིག་མིན་སྣ་ཚོགས་བསམ་ཚུལ་ལོགས་ཀ་རེད་ད། ཡིན་ནའི་བཞག་ཡ་རེད་པ་དེ་འདྲ་རེད། དེ་དག་ལས་དང་པོ་དང་གཉིས་པ་ནི་ལས་དང་བྱ་ཡུལ་གཅིག་ཆོག་ར། བསྒྲུབ་བྱ་དང་བསྒྲུབ་པར་བྱ་བ། སྒྲུབ་ས། འོ་དེ་ཚང་མ་ལ་ལས་རེད། བྱ་ཡུལ་རེད་ཟེར། གསུམ་པ་ནི་བྱ་ཡུལ་ཁོ་ན་ས། ཁ་ས། དེ་དག་ལས་དང་པོ་དང་གཉིས་པ་ནི་ལས་དང་བྱ་ཡུལ་གཅིག་ཆོག་གསུམ་པ་ནི་བྱ་ཡུལ་ཁོ་ན་གྲུབ་ས་ཟེར། གྲུབ་ས་དེ་བྱ་ཡུལ་ཁོ་ན་རེད་ཟེར། ལྷག་མ་གསུམ་ནི་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་ས། མདོ་སྔགས་ཀྱི་རིག་སྔགས་ཀྱི་གྲུབ་པོ་དུ་འཇམ་པའི་དབྱངས་གྲུབ་ལྟ་བུ་ལ་མཚོན་ན། མདོ་སྔགས་དང་རིག་སྔགས་བྱེད་པ་པོ་གཙོ་ཕལ་དུ་འཇོག་ཀྱང་དངོས་པོ་བདག་ཏུ་མི་འཇོག་ས། ད་མིང་རྐྱང་ཡིན་ན་བདག་མ་ཡིན་ལབ་ཡ་རེད་ད། མདོ་སྔགས་དང་རིག་སྔགས་འདི་བྱེད་པ་པོ་ཡིན། གཙོ་བོ་དང་ཕལ་པ་ཡིན་ན་ཡང་དངོས་པོ་བདག་བཞག་ན་འགྲིག་གི་མེད་ཟེར། ད་ག་ནང་བཞིན། འཇམ་དབྱངས་དང་གྲུབ་པོ་འདི་ལས་དང་བྱ་ཡུལ་ཡིན། ཡིན་ནའི་དངོས་པོ་གཞན་དུ་བཞག་ན་མི་འགྲིག་ལབ་དགོས་ཀྱི་རེད། འོ་རེད། གཞན། རེད། གཞན་དུ་དེ་བདག་ཡིན་གྱི་མ་རེད། གཞན་དུ་གོ་དགོས་རེད། དངོས་པོ་གཞན་དུ་བཞག་ན་འགྲིག་གི་མ་རེད་ཟེར། གང་ལྟར་བྱ་ཡུལ་རེད་བ། ཡིན་ནའི་དངོས་པོ་གཞན་མ་རེད་ཟེར། བདག་ཏུ་མི་འཇོག་ཟེར་དེ་ཡིག་ནོར་རེད། གཞན་དུ་མི་འཇོག་ཟེར་དགོས་རེད། འདི་འདྲའི་རྣམ་དབྱེ་ལ་རྟག་ཏུ་རྟོག་དཔྱོད་དགོས་པ་ཡིན་ཟེར། ཁ་ཅིག་གིས་དཀའ་གནད་གསལ་བའི་མེ་ལོང་གི་ལུང་དྲངས་ཏེ་མདོ་སྔགས་དང་རིག་སྔགས་དངོས་པོ་བདག་ཏུ་འཐད་པ་དང་། འཇམ་པའི་དབྱངས་དངོས་པོ་གཞན་དུ་འཐད་པ་དང་། དེ་བཞིན་གྲུབ་བཞིན་པ་དང་དངོས་པོ་གྲུབ་བཞིན་པ་དངོས་པོ་བདག་ཏུ་མི་འཐད་པ་དང་། འགྲུབ་པར་འགྱུར་དང་གྲུབ་ས་དངོས་པོ་གཞན་དུ་མི་འཐད་པ་ཤུགས་ཆེན་པོའི་ཐོག་ནས་འགོག་པར་བྱེད་སྲིད་ཟེར། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ག་འདྲ་གལ་ཆེན་པོ་རེད་ཟེར་ན། སི་ཏུ་གི་རྗེས་ལ་ཡང་ད་དུང་ཨ་ནི་མདོ་སྔགས་དང་རིག་སྔགས་ཨ་ནི་དངོས་པོ་བདག་ཡིན་གྱི་གསུང་མཁན་ཞིག་རེད་བ། འདི་གི་དེ་འགྲིག་གི་མེད་གསུང་གི་རེད། ད་ག་ནང་བཞིན་སི་ཏུ་གི་རྗེས་སུ་ཡང་ད་དུང་འཇམ་དབྱངས་དངོས་པོ་གཞན་ཡིན་གསུང་གི་འདུག་ཟེར། དེ་འདྲ་ཡིན་ན་ཨ་ནི་མིང་རྐྱང་འདི་གི་དེ་བདག་གཞན་ཡོད་པ་ཐལ་འགྲོ་གི་རེད་བ། འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། ད་ག་ནང་བཞིན་གྲུབ་བཞིན་པ་དངོས་པོ་བདག་ཏུ་མ་རེད་གསུང་མཁན་གྱི་ཁ་ཅིག་འདི་ཡང་འགྲིག་གི་མ་རེད་ཟེར། ད་འདི་གསར་པ་རེད། འགྲུབ་པར་འགྱུར་དངོས་པོ་གཞན་མ་རེད་གསུང་མཁན། གྲུབ་ས་ཟེར་མཁན་དེ་དངོས་པོ་གཞན་མ་རེད། ད་འདི་པེ་ར་གྲབ་འདི་ཡིག་ཕྲེང་བཞི་པ་འདི། ཡིག་ཕྲེང་བཞི་འདི་ཨ་ནི་ཁ་ཅིག་གི་ལུགས་འགྲིག་མི་འདུག་ལབ་དགོས་རེད་ད། མི་འགྲིག་པའི་རྒྱུ་མཚན་འདི་གོང་ལ་བཤད་ཚར་བ་རེད། འོག་ལ་བཤད་སྲིད་པ་རེད། ཡིན་ནའི་ཁ་ཅིག་གི་བཤད་པ་དངོས་གནས་དེ་འདི་རེད་དེ། ཁ་ཅིག་དེ་ལ་བཤད་པར་བྱ་སྟེ་ས། གཞུང་དེའི་རྩ་བར། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་དང་ཡང་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་གསུངས་པས། དངོས་ཟིན་བྱེད་པ་པོ་དང་བྱེད་པ་གཉིས་པོ་ད་ལྟ་བ་ཡིན་མཁན་དེ་ལ་གོ་དགོས་པ་ལས་མིང་རྐྱང་ཡིན་མཁན་དེ་ལ་གོ་བར་མི་བྱ་བ་དེ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་རྨ་མེད་པ་དེ་ཡིན་པ་མཁྱེན་དགོས་ཟེར། དབྱངས་ཅན་གྲུབ་པའི་རྡོ་རྗེ་གཞིར་བཟུང་བྱས་པ་ཡིན་ན། སྐབས་འདིར་ཨ་ནི་བྱེད་པ་པོ་དང་ཨ་ནི། དེ་ཡི་བྱེད་པ་ལབ་པའི་སྐབས་སུ་ད་ལྟ་བ་ཡིན་མཁན་དུ་བསམ་བཏང་ཡོད་རེད་ཟེར། ད་ནང་བཞིན་གཞན་དང་བྱ་བའི་ཡུལ་ལབ་པའི་སྐབས་སུ་ལ། བྱ་བ་ལབ་པའི་སྐབས་སུ་ལ་མ་འོངས་པ་ཡིན་མཁན་དུ་བསམ་བཏང་ཡོད་རེད་ཟེར། ཡིན་ནའི་འགྲེལ་པ་དེ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་མ་རེད་བ། འགྲེལ་པ་དེ་དཀའ་ཆེན་པདྨས་མཛད་པ་རེད་བ། དེ་ལྟར་དཀའ་ཆེན་པདྨས་མཛད་པ་འདི་ཨ་ནི་དངུལ་ཆུ་གི་དགོངས་པ་ལོངས་མི་འདུག་གསུངས་པ་རེད། གང་ཡིན་ཟེར་ན་དངུལ་ཆུ་གི་དགོངས་པ་དང་སི་ཏུའི་དགོངས་པ་དང་གཅིག་པ་ཡིན། བདག་གཞན་སྐབས་སུ། དེ་འདྲ་ཡིན་པ་སོང་ཙང་སྐྱོན་དུ་འཇུག་པ་རེད་ཟེར། དེ་བཞིན་དེར་སའི་བྱ་ཡུལ་དེ་ཡང་མ་འོངས་པ་ཡིན་མཁན་དེ་ལ་གོ་དགོས་པ་ལས་བྱ་ཡུལ་མིང་རྐྱང་དེ་ལ་གོ་བར་མི་བྱའོ་ཟེར། འོ་ན་འགྲེལ་པ་རིགས་ལམ་གསེར་གྱི་ལྡེའུ་མིག་ལས། དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པ་པོ་གང་ཟག་དང་དེའི་བྱེད་པ་ནི་ཤིང་གཅོད་པ་ལྟ་བུར་མཚོན་ན་སྟ་རེ་ཡིན་པས་དེ་གཉིས་ནི་བདག་གཞན་གཉིས་ཀྱི་ནང་ནས་བདག་ཡིན་ཞེས་གསུངས་འདུག་ཨ་ཟེར། གང་ཟག་དང་དེའི་བྱེད་པ་ནི་ཤིང་གཅོད་པ་པོ་མཚོན་ན་སྟ་རེ་ཡིན་པས། ཨ་ནི། གང་ཟག་དེ་དང་སྟ་རེ་མིང་རྐྱང་འདི་ཚོ་བདག་ལ་བཞག་ཡོད་ཟེར་བ་འགྲེལ་པ་འདི་ནང་ལ། དེ་འགྲིག་མ་རེད་ཟེར། དེས་གྲུབ་པར་བྱ་བའི་ཡུལ་གྱི་དངོས་པོ་དང་བྱ་བ་གཉིས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་ཡིན་ཞེས་བྱ་བའི་ཡུལ་གྱི་དངོས་པོ་ནི་ཤིང་ཡིན་ཞེས་བྱས། ད་མིང་རྐྱང་ཚང་མ་བདག་གཞན་ལ་བཞག་འདུག་ཟེར། འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་ཟེར་མཁན་འདི་ནང་འགྲེལ་པ་དེ་སྐད་གྲགས་ཆེན་པོ་རེད་བ། དཀའ་གནད་གསལ་མེ་ལོང་འགྲེལ་པ་ཡག་ཤོས་རེད་བ་ཟེར་གྱི་ཡོད་རེད། བདག་གཞན་སྐབས་སུ་ཏོག་ཙམ་འགྲིག་མི་འདུག་གསུངས་པ་རེད། ཞེས་གསལ་བར་བཀོད་འདུག་པ་དེ་དང་མི་འགལ་ལམ། འདི་ལྟར་འགྲིག་མི་འདུག་ཨ་ལབ་ཡིན་ན་ཟེར། ད་ལན་རྒྱག་དགོས་རེད། དེ་དང་འགལ་བ་དོན་གྱི། འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་དང་ད་ལྟ་འདིར་བཤད་པ་དེ་གཉིས་འགལ་བ་རེད་བདེན་པ་རེད་ཟེར། འོན་ཀྱང་ཁོ་བོས་བཤད་པ་དེ་དག་རྩ་བ་དང་འགལ་བར་ཁས་མི་ལེན་ནོ། ཡིན་ནའི་ངས་གང་བཤད་པ་འདི། རྩ་བ་དཀའ་གནད་གསལ་བའི་མེ་ལོང་དང་། ཨ་ནི་རྟགས་འཇུག་གི་དགོངས་པ་འདི་དང་འགལ་ཡོད་བསམ་གྱི་མི་འདུག་འགྲེལ་པ་འདི་དང་འགལ་བ་ཡིན་ན་འགལ་གཏོང་གི་མ་རེད་ཟེར། གང་ལ་ཞེ་ན། རྩ་བར་དངོས་སུ་དག་ཏུ་བྱེད་པ་པོ་དང་བྱེད་པ་ཙམ་བཤད་པ་མ་གཏོགས་བྱེད་པ་པོ་དེ་མིང་རྐྱང་ལ་གོ་དགོས་པ་མ་གསུངས་པ་དང་། དེ་བཞིན་དངོས་པོ་གཞན་དེ་ཡང་བྱ་ཡུལ་དང་དེ་དང་འབྲེལ་བའི་ལས་བཤད་པ་མ་གཏོགས་བྱ་ཡུལ་དེ་ཉིད་མིང་རྐྱང་ལ་གོ་བ་གཏན་ནས་བཤད་མེད། རྩ་བའི་ནང་ལ་རོབ་རོབ་ཅིག་གསུངས་བཞག་ཡོད་རེད་ཟེར། བྱེད་པ་པོ་གསུངས་བཞག་རེད། བྱ་བའི་ཡུལ་གསུངས་རེད་མ་གཏོགས་བྱ་བ་པོ་གི་ནང་གསེས་མིང་རྐྱང་ཡིན་མཁན་དང་བྱ་ཚིག་ཡིན་མཁན་གསལ་ཁ་མེད་པ་སོང་ཙང་དེ་གསལ་ཁ་ཡོད་པ་དེ་འགྲེལ་པའི་ལས་ཀ་རེད་ཟེར། དེའི་རྒྱབ་རྟེན་དུ་མུ་ཏིག་ཕྲེང་མཛེས་སུ་དངོས་པོ་དག་ལ་ད་ལྟ་བ་ཡིན་དགོས་པར་གསུངས་ན། མིང་རྐྱང་ལ་ད་ལྟ་བ་ཡིན་དགོས་པའི་ཁྱབ་པ་སུས་ཁས་ལེན་བྱེད་ནུས། གང་ཡིན་ཟེར་ན། དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་པ་དེ་སི་ཏུ་གཞིར་བཟུང་འགྲོ་གི་ཡོད་རེད། སི་ཏུས་ག་རེ་གསུང་གི་ཡོད་རེད་ཟེར་ན། ག་ཡིན་ན་ད་ལྟ་བ་ཡིན་གསུང་གི་ཡོད། གཞན་ཡིན་ན་མ་འོངས་པ་ཡིན་གསུང་གི་ཡོད། བྱས་ཙང་མིང་རྐྱང་དེ་འདྲ་བཀོད་སོང་ན། ད་ལྟ་བ་ཡིན་དང་མ་འོངས་པ་ཡིན་གསུང་ཐུབ་ཀྱི་མ་རེད་ཟེར། དེ་བཞིན་དངོས་པོ་གཞན་ལ་ཡང་མ་འོངས་པ་ཡིན་དགོས་པ་མ་གཏོགས་མིང་རྐྱང་ལ་མ་འོངས་པ་ཡིན་པའི་ཁྱབ་པ་སུས་ཁས་ལེན་བྱེད་ནུས་མི་ནུས་སོ་ཟེར། འོན་ཀྱང་གསལ་བོར་མཁྱེན་དགོས་པ་ཞིག་ལ། མདོ་སྔགས་དང་རིག་སྔགས། དངོས་པོ་དག་མིན་པར་བཤད་པ་ལས་བྱེད་པ་པོ་གཙོ་བོ་མིན་པར་བཤད་མེད། གོ་ནོར་ཤོར་ས་དེ་འདིར། མདོ་སྔགས་དང་རིག་སྔགས། དངོས་པོ་དག་མ་རེད་ལབ་པ་རེད་མ་གཏོགས་བྱེད་པ་པོ་མ་རེད་ལབ་ཡོད་མ་རེད་ཟེར། བྱེད་པ་པོ་གཙོ་བོ་ལ་དག་ཡིན་པ་དང་མིན་པ་གཉིས་ཀར་ཡོད་པ་དཔལ་ཤཱཀྱ་མཆོག་ལྡན་གྱིས་ཆོས་ལ་འཇུག་པའི་སྒོར་ཡང་གསུངས་ཡོད་དེ། དེ་ཉིད་ལས་བྱེད་པ་པོ་དང་བྱ་བ་གཉིས། བྱེད་པོ་དག་དང་མིང་ཡིན་ཏེ་བྱ་བ་གཞན་དང་དུས་གསུམ་མོ་ཟེར། ད་ཀྱི། འདི་སྔོན་འདི་ལ་ཤཱཀྱ་མཆོག་ལྡན་གསུངས་ཏེ་ཁ་ཅིག་ཏུ་ལུང་དྲངས་སོ། ད་ལྟ་རྒྱབ་སྐྱོར་དུ་ལུང་དྲངས་སོ། འདི་དྲང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ལུང་ཁོ་རང་ནང་རྐང་པ་མང་པོ་འདུག་བ། རྐང་པ་མཐའ་མ་དེ་འགྲིག་ཡོད་མ་རེད། རྐང་པ་དཀྱིལ་མ་དེ་འགྲིག་ཡོད་རེད། དཔེར་ན་བྱེད་པ་པོ་དང་དག་མིང་ཡིན་ཏེ་ཟེར་དེ་ད་རེས་འདིའི་ནང་གོ་ཡ་དེ་ལུང་དེ་རེད། གང་ཡིན་ཟེར་ན། ཨ་ནི། རེད་བ། བྱེད་པ་པོ་ལ་དག་ཡིན་མཁན་ཅིག་དང་དག་མིན་མཁན་གྱི་མིང་རྐྱང་ཡིན་ཟེར་གྱི་འདུག་བ་ཟེར། དེ་ང་རང་ཚོ་གོ་ཡ་དེ་ལུང་རེད། ག་ཚོད་ད། སི་ཏུ་ལ་རྒྱབ་སྐྱོར་བྱེད་མཁན་གྱི་ལུང་དེ་རེད། ད་བྱ་བ་གཞན་དང་དུས་གསུམ་མོ་ཟེར་དེ་མི་གོ་ཡ་དེ་ལུང་རེད། བྱས་ཙང་ལུང་ད་ག་རང་། ཁ་ཅིག་ལ་ཁ་ཅིག་གིས་ཨ་ནི་བཀག་ཡས་ཀྱི་ལུང་དྲངས་སོ། ཁ་ཅིག་ལ་གྲུབ་ཡས་ཀྱི་ལུང་དྲངས་སོ། དེ་ལུང་དྲངས་པའི་སྐབས་སུ་ལུང་ཁོ་རང་ནང་ལ་དོན་དག་མི་འདྲ་མང་པོ་ཡོད་རེད་བ། དཀྱུས་གཅིག་ལ་དྲངས་པ་མ་གཏོགས་ཁ་ཤས་ལེན་དགོས་ཀྱི་རེད། ཁ་ཤས་སྤང་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་རེད། ཞེས་གསུངས་པའི་ཕྱིར་དང་། གཞན་ཡང་མདོ་སྔགས་དང་རིག་སྔགས་གཉིས་པོ་གལ་ཏེ་དངོས་པོ་དག་ཡིན་པའི་དབང་དུ་བཏང་ན་ད་ལྟ་བ་ཡིན་དགོས་ཤིང་། དེས་ན་དུས་གསུམ་གྱི་ཁོངས་སུ་བསྡུ་དགོས་པ་ཡིན། འོན་ཀྱང་དེ་དག་ནི་དུས་གསུམ་གྱི་ཁོངས་སུ་མི་བསྡུ་སྟེ་མིང་རྐྱང་ཡིན་པའི་ཕྱིར། དེ་ཡང་འགྲེལ་ཆེན་ལས་འགའ་ཞིག་གིས་མིང་རྐྱང་རྣམས་ཀྱང་འདི་སྐབས་སུ་དུས་གསུམ་གྱི་དབྱེ་བའི་ཁོངས་སུ་བསྡུས་པ་རྣམས་མཐོང་བ་མི་འཐད་དེ། ཧ་ཅང་གི་གསལ་པོ་འདུག་བ། ཞེས་སོགས་དེ་ནི་ཤོག་གུ་198ནས་201ནང་འདུག་བ། འོ་དེ་མཆན་ནང་སྐབས་འདིར་དུས་གསུམ་གྱི་དབྱེ་བ་ནི་བྱེད་ལས་སམ་བྱ་ཚིག་གི་སྒོ་ནས་འབྱེད་དགོས་ཤིང་། མིང་རྐྱང་ལ་བྱ་བྱེད་ཀྱི་ཐ་སྙད་མི་འཇུག་པས། བྱ་བྱེད་མེད་པ་ལ་བྱ་བྱེད་ཅན་དུ་བསྡུས་པ་ལ་མཚང་ཆེ་བ་ཅི་ཞིག་ཡོད་ཟེར། བྱ་བྱེད་མ་ཡིན་གྱི་ཅིག་ལ་ནི་བྱ་བྱེད་ཀྱི་དབྱེ་བ་ཕྱེ་བས་ན་འདི་ལ་ནོར་འཁྲུལ་ཆེ་བ་ཞིག་ག་བ་ཡོད་རེད་ཟེར། འདི་ག་རེ་གསུང་དགོས་རེད་ཟེར་ན། མིང་རྐྱང་འདི་གི་དེ་དག་ཡིན། མིང་རྐྱང་ཁ་ཤས་གཞན་ཡིན་གསུང་མཁན་འདི་འགྲིག་གི་མི་འདུག་གསུང་དགོས་རེད། ཁྱད་པར་མིང་རྐྱང་རྣམས་ལ་བདག་ཅན་གྱི་ཟླས་ཕྱེ་བའི་བདག་ཡིན་པར་བསམས་ནས། མ་ནིང་དང་མོའི་སྔོན་འཇུག་གི་འཇུག་པ་འཆད་པའི་ཚེ་ག་དང་ད་འའི་འཕུལ་ཅན་གྱི་མིང་རྐྱང་རྣམས་ལ་བདག་གི་དཔེར་བརྗོད་དུ་བཀོད་འདུག་པ་དེ་ལྟར་ན་ཕོ་ཡིག་བས་འཕུལ་ཅན་གྱི་མིང་རྐྱང་ཡང་མང་པོ་ཡོད་ན་སློབ་དཔོན་ཐུ་མིས་ཕོ་ཡིག་དག་སྒྲུབ་ལ་འཇུག་པ་མ་གསུངས་པའི་རྒྱུ་མཚན་ཅི་ཡོད། སེམས་རྣལ་དུ་ཕབ་ནས་ལེགས་པར་བསམ་དགོས་སོ་ཟེར། རེད་བ། ཨ་ནི་མ་ནིང་འཇུག་པའི་སྐབས་སུ་བདག་གི་དཔེར་བརྗོད་ལ་མིང་རྐྱང་མང་པོ་བཀོད་འདུག་ཟེར། དེ་འདྲ་ཡིན་ན་དུས་འདས་པའི་སྐབས་སུ་ཡང་མིང་རྐྱང་མང་པོ་ཞེ་དྲག་ཡོད་རེད། སྔོན་འཇུག་བ་ཡིན་མཁན་མིང་རྐྱང་ཡིན་མཁན་དེ་གི་དེ་ག་ཅིང་བཀོད་ཡོད་མ་རེད་གསུངས་པ་རེད། ཞེས་གསུངས་པ་ལས་ཤིན་ཏུ་གསལ་ལོ་ཟེར། རིགས་པ་འདི་ནི་རིགས་འགྲེ་བར་བྱ་སྟེ། འཇམ་པའི་དབྱངས་དངོས་པོ་གཞན་མིན་པ་མཁྱེན་དགོས། དངོས་པོ་གཞན་ཡིན་ན་མ་འོངས་པ་ཡིན་དགོས་པ་དང་། འཇམ་པའི་དབྱངས་ནི་མིང་རྐྱང་ཡིན་པས་ན་མ་འོངས་པ་བཤད་དུ་མེད་པས་དངོས་པོ་གཞན་མིན་པར་འཆད་ཟེར། དེ་བཞིན་མདོ་སྔགས་དང་རིག་སྔགས་ཀྱང་དངོས་པོ་དག་མིན་པ་གོང་གསལ་རིགས་པ་འདི་ཡིས་གྲུབ་ཟེར། ཁ་ཅིག་གིས་དཀའ་གནད་གསལ་བའི་མེ་ལོང་གི་སྤྱོད་བཞིན་པ་དང་བཀྲི་བཞིན་པ་ཞེས་སོགས་ད་ལྟ་སྒྲུབ་བྱེད་འཇུག་ཅེས་པ་དེའི་འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་གི་ལུང་། མ་ནིང་ག་ད་གཉིས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་བྱེད་བཞིན་པ་ད་ལྟ་བ་འཇུག་པ་ནི་སྤྱོད་བཞིན་པ་དང་སྤྱོད་ཀྱིན་འདུག་ཅེས་སོགས་བཀོད་དེ་དོན་དུ་དེ་དག་དངོས་པོ་དག་མིན་པས་ད་ལྟ་བའི་དཔེར་བརྗོད་དུ་ཆེས་གསལ་བར་བཤད་འདུག་ན། ཁྱེད་ཀྱིས་དེ་དག་བདག་གི་དཔེར་བརྗོད་དུ་བཀོད་པ་ལ་རྒྱུ་མཚན་འཐད་ལྡན་ཅི་ཞིག་ཡོད་ཟེར་ན་ཟེར། ད་དེ་རྩོམ་པ་པོ། ད་རེས་འདི་ངས་བྲིས་ཙང་ང་ལ་དྲི་བ་བཀོད་ན་ཟེར་དགོས་རེད། དཀའ་གནད་གསལ་མེ་ལོང་ནང་གསལ་པོ་ཞིག་འདུག་ཨ། སྤྱོད་བཞིན་པ་དང་སྤྱོད་ཀྱིན་འདུག་ཟེར་མཁན་འདི་བདག་མ་ཡིན། ད་ལྟ་བ་ཙམ་ཡིན། ཁྱེད་རང་གིས་འདི་ནང་ལ་སྤྱོད་བཞིན་པ་དང་སྤྱོད་ཀྱིན་འདུག་བདག་གི་དཔེར་བརྗོད་ལ་བཀོད་འདུག་བ། རྒྱུ་མཚན་ཡག་པོ་ག་རེ་བཤད་ཡོད་ལབ་པ་ཡིན་ན་ཟེར། ད་བཤད་ཀྱི་ཡིན་ཟེར། ག་འདྲ་བཤད་ཀྱི་འདུག་ད་ད། ཁ་ཅིག་དེ་ལ་བཤད་པར་བྱ་སྟེ་ཟེར། ར་ཁ་ཅིག་དེ་ལ་བཤད་པར་བྱ་སྟེ་ག་རེ་བཤད་ཀྱི་ཡིན་ཟེར་ན། དངོས་པོ་བདག་གཞན་གང་དུ་སྦྱོར་བའི་བྱ་ཚིག་ནི། ཆ་རྐྱེན་དང་པོ་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་ངེས་པར་དུ་དགོས་རེད་ཟེར། ཇི་ལྟར་འཇོག་པའི་ཚུལ་ནི་སྟོབས་གསུམ་གྱི་སྒོ་ནས་ཡིན་པ། སེལ་ངོའི་དགོངས་པ་མཐུན་པའི་ལེགས་བཤད་དེ་ཡིན་ཟེར། གཅོད་བཞིན་པ་དང་གཅད་པར་འགྱུར་དེ་བཞིན་གཅད་ས་དང་། ཅེས་དངོས་པོ་བདག་དང་གཞན་དུ་འཇོག་དགོས་པའི་རྒྱུ་མཚན་ནི། དེ་དག་དང་པོ་དངོས་སུ་འབྲེལ་བའི་བྱ་ཚིག་ཡིན་པ་དང་གཅིག། དེ་ལ་སྟོབས་གསུམ་བཞག་ཏུ་ཡོད་པ་དང་གཉིས། དེ་དག་ལ་ད་ལྟ་བ་དང་མ་འོངས་པ་གང་རུང་ཡིན་པ་རྣམས་ཡིན་ཟེར། བྱས་ཙང་། བདག་གཞན་ལ་ཁྱད་པར་ཁྱད་ཆོས་གསུམ་ཚང་དགོས་རེད། གཅིག་ག་རེ་ཟེར་ན་དངོས་སུ་འབྲེལ་བ་ཡིན་དགོས་རེད། གཉིས་པ་དེ་ལ། ཨ་ནི་ཤེས་གསུམ་ཡོད་དགོས་རེད་ཟེར། གསུམ་པ་དེ་ལ་གཅིག་ད་ལྟ་བ་ཡིན་དགོས་རེད། གཅིག་མ་འོངས་པ་ཡིན་དགོས་རེད་ཟེར། བདག་གཞན་ལས། འདི་གསུམ་ཆ་ཚང་གི་ཡོད་པ་སང་ནི་བདག་གཞན་བཞག་ན་འགྲིག་ས་རེད་ཟེར། རང་གི་ལུགས་སུ་གོང་དུ་བཤད་པའི་རྒྱུ་མཚན་གསུམ་ཚང་གི་འདུག་ན། དེ་ཉིད་བདག་གཞན་གང་རུང་ཡིན་པའི་ཁྱབ་པ་ཁས་ལེན་པ་ཡིན་ཟེར། འོ་ན་སྟོབས་གསུམ་ཇི་ལྟར་ཡིན་ཞེ་ན་ཟེར། སྔོན་ཆད་འགྲེལ་བྱེད་རྣམས་ཀྱིས་འདི་དག་མགོ་སྨོས་པ་ཙམ་ལས་དཔྱིས་ཕྱིན་པ་ཞིག་གསུངས་མི་འདུག་པར་སྙམ་ཟེར། ད་གོང་དང་སྤྲོ་སྤྲོ་བྱེད་དོ། གོང་གི་དཔེར་བརྗོད་ལ་མཚོན་ན་ཟེར། གྲུབ་པ་པོ་དང་གྲུབ་པར་བྱ་བ་གཉིས་སྟོབས་མཚུངས། གྲུབ་བྱེད་དང་གྲུབ་ས་གཉིས་སྟོབས་མཚུངས། གྲུབ་པར་བྱེད་དང་གྲུབ་པར་བྱ་གཉིས་སྟོབས་མཚུངས། གྲུབ་པོ་དང་གྲུབ་པོ་གཉིས་སྟོབས་མཚུངས། གྲུབ་བཞིན་པ་དང་གྲུབ་པར་འགྱུར་གཉིས་སྟོབས་མཚུངས་པ་ཡིན་ཟེར། འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་ཏུ། བྱ་བྱེད་ཀྱི་སྒྲ་ཤེས་མཚུངས་བདག་གཞན་གྱི་ཁོངས་སུ་བསྡུ་ཚུལ་ཇི་ལྟར་ཡིན་སྙམ་ན། གྲུབ་པར་བྱེད་ཅེས་པ་འདི། གྲུབ་པ་པོ་ཞེས་པ་དང་ཤེས་མཚུངས་ཡིན་པས། བདག་གཞན་གཉིས་ཀྱི་ནང་ནས་བདག་གི་ཁོངས་སུ་བསྡུས། གྲུབ་པར་བྱ་ཞེས་པ་དེ་བསྒྲུབ་བྱའི་ལྷ་དང་། ཞེས་པ་དང་ཤེས་མཚུངས་ཡིན་པས། བདག་གཞན་གཉིས་ཀྱི་ནང་ནས་ཨ་ནི་གཞན་གྱི་ཁོངས་སུ་བསྡུས་ཟེར། ད་རིགས་ལམ་གསེར་གྱི་ལྡེ་མིག་ནང་ལ་ཤེས་མཚུངས་བཞག་སྟངས་འདི་དེ་འདྲ་གསུངས་འདུག་ཟེར། ད་འདི་འགྲིག་གི་མི་འདུག་གསུང་དགོས་རེད། ཞེས་གསུངས་ཡོད་ཟེར། གོང་གསལ་བཤད་པ་འདི་ནི་རིགས་པ་དང་མངོན་སུམ་གཉིས་ཀར་འགལ་བ་ཞིག་ཏུ་སྣང་སྟེ། གྲུབ་པར་བྱེད་ཀྱི་སྟོབས་མཚུངས་སུ་གྲུབ་པ་པོ་བཞག་པ་ནི་ཆེས་མི་རིགས་ཏེ། བདག་གི་སྟོབས་མཚུངས་སུ་གཞན་ཞིག་འཇོག་དགོས་པ་ལས་བདག་གཅིག་བཞག་པས་ག་ལ་རིགས། རེད་བ། བུ་གི་ལྡོག་ཕྱོགས་ལ་བུ་མོ་བཞག་དགོས་རེད་མ་གཏོགས་བུའི་ལྡོག་ཕྱོགས་ལ་བུ་བཞག་ན་འགྲིག་མ་རེད་བ། ཡིན་ནའང་བདག་གི་ལྡོག་ཕྱོགས་ལ་གཞན་ཞིག་བཞག་དགོས་རེད་ཟེར། དེ་བཞིན་བསྒྲུབ་པར་བྱ་ཞེས་པའི་སྟོབས་མཚུངས་སུ་བསྒྲུབ་བྱའི་ལྷ་བཞག་པ་ཡང་ཆེས་མི་རིགས་ཏེ། གཞན་གྱི་སྟོབས་མཚུངས་སུ་བདག་ཅིག་འཇོག་དགོས་པ་ལས་གཞན་ཞིག་བཞག་པས་ག་ལ་རིགས། ག་བ་འགྲིག་རེད་ཟེར། དེ་ཉིད་རིགས་པ་དང་འགལ་ལུགས་ནི་ཟེར། བདག་ནི་གཞན་ལ་ལྟོས་ནས་དང་གཞན་ནི་བདག་ལ་ལྟོས་ནས་བཞག་པ་མ་གཏོགས་བདག་ནི་བདག་ལ་ལྟོས་ནས་དང་གཞན་ནི་གཞན་ལ་ལྟོས་ནས་མ་བཞག་པའི་ཕྱིར། འདི་ཉིད་མངོན་སུམ་དང་འགལ་བའི་ལུགས་ནི་ཟེར། ལྗིད་ཚད་འདེགས་པའི་རྒྱ་མ་ལ་ཟེར། མར་ཀི་ལོ་1་འདེགས་དགོས་ན། ཀི་ལོའི་ལྗིད་ཚད་གཡས་གཡོན་གང་རུང་ཞིག་ཏུ་འཇོག་པ་དང་དེའི་ལྡོག་ཕྱོགས་སུ་མར་དེ་འཇོག་པ་ལས་མར་དང་ཀི་ལོའི་ལྗིད་ཚད་གཉིས་ཀར་རྒྱ་མའི་གཡས་གཡོན་གང་རུང་གཅིག་ཏུ་འཇོག་པ་ནི་མར་དང་ཀི་ལོའི་ལྗིད་ཚད་གཉིས་པོ་སྟོབས་མཚུངས་འཇལ་ལུགས་མིན་ཟེར། ཞེ་དྲག་གསལ་པོ་འདུག་ཨ། དཔེ་དེ་བཞིན་བདག་གཞན་གཉིས་ཐད་ཕན་ཚུན་སྟོབས་མཚུངས་འཆད་སྐབས་ཕྱོགས་ཕན་ཚུན་ཐ་དད་དུ་དགོས་པ་ལས་ཕྱོགས་གཅིག་རང་དུ་བཞག་ནས་བདག་གཞན་འཇོག་པ་ནི་མཚང་ཆེན་དུ་སྙམ། ཞེ་དྲག་ནོར་འཁྲུལ་ཆེན་པོ་རེད་ཤག་ཟེར། ད་ནི་ས་ད་དེ་འདྲ་ཚར་ཚར་བ་རེད། བདག་གཞན་ཚར་ཚར་བ་རེད། དུས་གསུམ་ཚར་ཚར་བ་རེད། ད་འདི་རྣམས་སྟོན་ཡས་རེད། བདག་གཞན་བཤད་ཚར་བའི་རྗེས་སུ་ཨ་ནི་བྱ་བྱེད་ལས་གསུམ་ཚུར་སྟོན་ཡས་ཟེར་བ་དེ་རེད་དེ་རེད། བྱས་ཙང་བྱ་བྱེད་ལས་གསུམ་སྟོན་ཡས་འདི་ངས་ཞུ་མི་དགོས་པ་བྱས། ད་འདི་ཁྱེད་རང་ཚོ་ནང་སྦྱོང་བྱས། འདིའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། བྱ་བྱེད་ལས་གསུམ་སྟོན་ཚར་བའི་རྗེས་སུ་འདི་ནང་ཕན་ཚུན་གྱི་མུ་གསུམ་མུ་བཞི་ག་འདྲ་སེ་དབྱེ་བ་ཕྱེ་བལྟས་པ་ཡིན་ན། ད་རྟོགས་པ་སྐྱེ་ཙམ་ཞིག་རེད། རེད་བ། འདི་ནང་ལ་མང་པོ་ཅིག་བཤད་བཤད་རེད་བ། དེ་ལྷག་མ་ཚང་མ་ལ་སོ་སོས་རང་སྦྱོང་བྱས། སང་ཉིན་ང་ཚོས་ཅི་གནངས་ཉིན་ག་རེད་བ། ཅི་ཅི་བརྗོད་པའི་གི་གཞུང་དཀྱུས་ལ་སེམས་བསྡུས་འགྲེལ་ཆེན་རང་ཀློག་ཅི་ཅི་བརྗོད་པ་ཚར་འགྲོ་གི་རེད། ཚར་སྟངས་ག་འདྲ་རེད་ཟེར་ན། འདི་ནང་ལ་བཤད་དགོས་པའི་གནས་ཚུལ་གལ་ཆེན་པོ་འདི་ག་དེ་ང་ཚོས་གི་སློབ་སྦྱོང་བྱས། དཔེར་བརྗོད་མང་པོ་ཚང་མ་ལ་ཀློག་མི་དགོས་པ་བྱས། ཨ་ནི་ཤོག་གུ་མང་པོ་ཞིག་ཚར་བ་ཁོང་བཏང་བ་ཡིན་ན་འགྲིག་གོ། སོ་སོ་རང་སྦྱོང་བྱེད་ཤེས་དགོས། ཨ་ནི་དེ་རིང་འདིར་བཞག་ཡིན། ཨ་ནི་སྔོན་འཇུག་གི་ཅི་ཕྱིར་འཇུག་པ། བསྐྱར་སྦྱོང་བྱས་པ་ཡིན་ན། ཨ་ནི་སྔོན་འཇུག་གི་ཅི་ཕྱིར་འཇུག་པ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་ཁ་སང་ཞུས་ཡོད་རེད། ད་ག་ནང་བཞིན་འགྲེལ་བཤད་ནང་ནས་གསུངས་ཡོད་རེད། དེ་ནས་འདི་གི་འདི་ཚང་མ་ལོ་ལག་ལེན་ལ་བབས་པའི་སྐབས་སུ་ང་ཚོ་ངེས་པར་དུ་མཁྱེན་དགོས་ཡ་ག་རེ་ཟེར་ན། དཔེར་བརྗོད་ཅིག་བྲིས། འདི་ནས་བཏོན་བྱས་འདི་གི་ཚང་མ་དབྱེ་བ་འདི་མ་ནོར་བ་ཅིག་མཁྱེན་དགོས་རེད། དཔེར་བརྗོད་འདི་གཞི་བཞག་བྱས། ཁ་སང་ཞུས་པ་དང་། ཨ་ནི་སེམས་བསྡུས་འགྲེལ་ཆེན་ནས་བཤད་པ་ཚང་མ་ལ་འདིའི་སྟེང་ལ་འགྲེལ་བཤད་རྒྱག་ཡ་ཐབས་ཤེས་བྱེད་དགོས་རེད། བྱས་ཙང་། བདག་གཞན་དུ་འབྲེལ་བའི་གི་གནས་ཚུལ་ག་འདྲ་བྱས་པ་ཡིན་ན་དཔེར་བརྗོད་གཅིག་གཞི་བཟུང་འགྲེལ་བཤད་རྒྱག་པ་མ་གཏོགས་བྱེད་ཀྱི་དཔེར་བརྗོད་ཁྱོན་ནས་མེད་པ་བྱས་སྤྱིར་བཏང་མང་པོ་བཤད་པ་ཡིན་ན། དོན་དག་བརླག་འགྲོ་གི་རེད་མ་གཏོགས་ཅིག་དོན་དག་ཏག་ཏག་འཁེལ་གྱི་ཡོད་མ་རེད། བྱས་ཙང་དེ་རིང་ངེད་ཀྱིས་དཔེར་བརྗོད་ཀྱི་ཐོག་ནས་བདག་གཞན་དུས་གསུམ། དེ་ཡང་སི་ཏུ་རིན་པོ་ཆེའི་དགོངས་པ་གཞིར་བཟུང་གི་ཐོག་ནས་ག་འདྲ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་བརྗོད་འདི་རེད། མདོ་སྔགས་ཀྱི་རིག་སྔགས་ཀྱི་འཇམ་དབྱངས་གྲུབ་པར་བྱེད་ཟེར། ད་འདི་ནང་ལ་བྱེད་སྒྲ་ཉིས་བརྩེགས་འདུག་བ། བྱས་ཙང་ཁ་ཤས་ཀྱིས་བྱེད་སྒྲ་ཉིས་བརྩེགས་འདི་ཐོབ་ཀྱི་མ་རེད་གསུང་མཁན་དེ་འདྲས་ཡོད་རེད། ཡིན་ན་ཡང་། ལེགས་སྦྱར་གྱི་དབང་དུ་བྱས་པ་ཡིན་ནའི་བྱེད་སྒྲ་ཉིས་བརྩེགས་ཡོད་རེད། བོད་སྐད་ཀྱི་དབང་དུ་བྱས་པ་ཡིན་ནའི་བྱེད་སྒྲ་ཉིས་བརྩེགས་ཡོད་རེད། བྱེད་སྒྲ་ཉིས་བརྩེགས་བྲིས་པ་ཡིན་ན། ཨ་ནི་གོ་བ་དམིགས་བསལ་བ་ཅིག་སྟོན་གྱི་ཡོད་པའི་ཆ་ནས། བྱེད་པ་པོ་གཙོ་བོ་མདོ་སྔགས་ལ་ཡང་བྱེད་སྒྲ་བརྒྱབ། བྱེད་པ་པོ་ཕལ་པ་རིག་སྔགས་ལ་ཡང་བྱེད་སྒྲ་བརྒྱབ་པ་རེད། ནམ་རྒྱུན་སྐད་ཆ་བཤད་པའི་སྐབས་སུ་ཡིན་ན། ཨ་ནི་དགག་བྱེད་ཀྱི་མདའ་ཡིས་ཨ་ནི་རེད་བ། ཤ་བ་བསད་ལབ་ཡིན་ན། ཨ་ནི་དགག་བྱེད་ཀྱིས་ཞེས་བྱེད་སྒྲ་བརྒྱབ། ཨ་ནི་མདའ་ཡིས་བྱེད་སྒྲ་བརྒྱབ། ཨ་ནི་ཕ་རོལ་པོ་ཤ་བ་བསད་ལབ་པ་བྱེད་སྒྲ་ཉིས་བརྩེགས་བརྒྱབ་པ་ཡོད་རེད་ཟེར་བ་རེད། ལེགས་སྦྱར་གྱི་དབང་དུ་བྱས་པ་ནང་བཞིན་བོད་སྐད་ལ་ཡང་ངེས་པར་དུ་གོ་དགོས་རེད། གལ་སྲིད་བྱེད་སྒྲ་ཉིས་བརྩེགས་མ་བརྒྱབ་པ་ཡིན་ན། དགག་བྱེད་ཀྱི་ཨ་ནི་བྱེད་སྒྲ་མ་བརྒྱབ་པ་བྱས་འབྲེལ་སྒྲ་བརྒྱབ་པ་ཡིན་ན། དགག་བྱེད་ཀྱིས་བྱེད་སྒྲ་བརྒྱབ། འབྲེལ་སྒྲ་བརྒྱབ། མདའ་ཡིས་ཨ་ནི་ཕ་རོལ་བསྣུན་པར་བྱས་ལབ་ཡིན་ན། ཨ་ནི་མདའ་དེ་དགག་བྱེད་ཀྱི་ཡིན་པ་ཧ་གོ་གི་རེད་མ་གཏོགས་ཅིག་གིས་བྱེད་པ་པོ་དེ་དགག་བྱེད་ཡིན་པ་དེ་གསལ་ཁ་ཡོད་མ་རེད་ཟེར། འདི་དངོས་གནས་དྲང་གནས་རེད་དེ། དཔེར་ན་ཆ་བཞག་ན་ཁྲིམས་ལ་གཏུགས་པ་ཡིན་ན། ཨ་ནི་རེད་བ། རབ་བརྟན་ཟེར་མཁན་ཅིག་གིས་ཡིན་ན་རབ་བརྟན་གྱིས་ཨ་ནི་གྲི་ཡིས་ཨ་ནི་ཕ་རོལ་ཏུ་བསྣུན་ལབ་ཡིན་ན། བྱས་ཙང་། གལ་སྲིད་འདི་འདྲས་ཅིག་བཞག་ཡོད་ན་ཡིག་ཆ་ཅིག་ཡི་གེ་ཅིག་བཞག་ཡོད་རེད་ད། ད་ཁྲིམས་ཁང་ནང་ལ་ཡིག་ཆ་ཀློག་པའི་སྐབས་སུ་བརྡ་སྤྲོད་དང་འབྲེལ་བ་ཡོད་པ་ག་རེ་ཡོད་རེད་ཟེར་ན། ཨ་ནི་རབ་བརྟན་གྱིས་མདའ་ཡིས་བསྣུན་ལབ་པའི་སྐབས་སུ་རབ་བརྟན་ལ་འབྲེལ་སྒྲ་བརྒྱབ་ཡོད་ན། འདི་ནོར་བྲིས་མཁན་སུ་ཡིན་ནས། ང་ཚོས་འགྲེལ་བཤད་རྒྱབ་པའི་སྐབས་སུ། འདི་བྱེད་པ་པོ་རབ་བརྟན་རེད་ལབ་ཀྱི་ཡོད་མ་རེད་ཟེར་དགོས་རེད། ང་ཚོ་མེ་སེ་ཇི་མ་གཏོགས་རག་ཡོད་མ་རེད་བ། གང་ཡིན་ཟེར་ན་རབ་བརྟན་ལ་བྱེད་སྒྲ་མི་འདུག་བ། ཡིན་ནའི། རབ་བརྟན་ལ་འབྲེལ་སྒྲ་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན་མདའ་དེ་ནམ་རྒྱུན་རབ་བརྟན་གྱི་རེད། བྱས་ཙང་རབ་བརྟན་གྱིས་མདའ་ཡིས་བསྣུན་པ་རེད་མ་གཏོགས་བསྣུན་མཁན་སུ་ཡིན་མིན་ཧ་གོ་མ་རེད་ཟེར། དེ་ལས་ལྡོག་སྟེ། རབ་བརྟན་གྱིས། ཨ་ནི་མདའ་ཡིས་བསྣུན་ཟེར་བ་ཡིན་ན། རབ་བརྟན་ལ་བྱེད་སྒྲ་བརྒྱབ་ཡོད་ན། དོན་ལ་ཡིན་མིན་གནས་ཚུལ་ལོགས་ཀ་རེད་དེ། ཡིན་ནའི་ཡི་གེ་བྲིས་མཁན་དེ་གི་བསམ་བློ་ནང་ལ། ཨ་ནི་མདའ་རྒྱབ་མཁན་དེ་རབ་བརྟན་ཡིན་པ་གསལ་པོ་ཞེ་པོ་ཅིག་འདུག་བ། དེ་ནི་ང་ཚོ་ག་རེ་ཧ་གོ་སོང་། བྱེད་སྒྲ་ཉིས་བརྩེགས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། སི་ཏུ་ཞལ་ལུང་ལ་བྱེད་སྒྲ་ཉིས་བརྩེགས་བརྒྱབ་པའི་རྐྱེན་གྱིས། ཨ་ནི་གཞན་གཅིག་གིས་དགག་པ་བརྒྱབ་ཡོད་རེད། འདིར་དགག་ལན་ལ་བརྒྱབ་པའི་སྐབས་སུ་དེ་འདྲ་གསུངས་ཡོད་རེད། བྱས་ཙང་བྱེད་སྒྲ་ཉིས་བརྩེགས་གོ་གི་རེད་ཟེར། ད་འདི་ནང་ལ་བྱེད་སྒྲ་ཉིས་བརྩེགས་རྒྱག་དགོས་རྒྱུ་མཚན་འདི་རེད། གཅིག་བྱེད་པ་པོ་གཙོ་བོ་རེད། གཅིག་བྱེད་པ་པོ་ཕལ་པ་རེད། ད་མདོ་སྔགས་ཀྱི་རིག་སྔགས་ཀྱི་འཇམ་དབྱངས་གྲུབ་པར་བྱེད་ཚིག་གྲུབ་འདི་ལ། བརྡ་སྤྲོད་སྦྱང་བའི་སྐབས་སུ་གཞི་ནས་ནང་ལོགས་དབྱེ་བ་ཕྱེ་བ་ཡིན་ན། བྱེད་པ་པོ་དང་བྱ་ཡུལ་དང་བྱ་ཚིག་དང་བདག་དང་གཞན་དང་བྱ་བྱེད་ལས་གསུམ་དང་མིང་རྐྱང་དང་ཕྲད་དང་རྣམ་དབྱེ་སྐད་ཆ་སླེབས་ཀྱི་ཡོད་རེད་མ་གཏོགས། ནམ་ཞག་རྒྱུན་དུ་མདོ་སྔགས་ཀྱི་རིག་སྔགས་ཀྱི་འཇམ་དབྱངས་གྲུབ་པར་བྱེད་ལབ་ཡིན་ན་དོན་དག་ནི་ཚང་མས་ཧ་གོ་གི་འདུག་བ། འདིའི་ནང་ལ་བདག་གཞན་དང་བྱ་ཚིག་འདི་འདྲ་བསམ་བློ་སྐོར་སྐྱེ་གི་མ་རེད་བ། བརྡ་སྤྲོད་སྦྱང་བ་འདི་ཁོག་པ་རོབ་ང་ཚོ་སྔོག་བྱས། སྐད་ཡིག་འདི་གི་ཁོག་པ་ལ་སྔོག་པའི་སྐབས་སུ་ག་རེ་ག་རེ་ཐོན་གྱི་འདུག་ཟེར་ན་ཟེར། དང་པོ་དེ་ལ་བྱེད་པ་པོ་རེད་ཟེར། མདོ་སྔགས་རིག་སྔགས་གྲུབ་པ་པོ་གྲུབ་བྱེད་འདི་བཞི་ཀ་ལ་བྱེད་པ་པོ་ཡིན་གསུང་གི་རེད། འགྲེལ་ཆེན་གྱི་ལུགས་ལས། བྱེད་པ་པོ་རེད་གསུང་གི་རེད། སྤྱིར་བཏང་ང་ཚོ་སུས་བསམ་བཏང་པ་ཡིན་ན་བྱེད་པ་པོ་ཆགས་བསྡད་རེད། ཡིན་ན་ཡང་ཟེར། མི་ཕལ་པ་བརྡ་སྤྲོད་ལ་སྦྱངས་པ་མེད་མཁན་ཅིག་གིས་བལྟས་པ་ཡིན་ན་མདོ་སྔགས་དང་རིག་སྔགས་འདི་བྱེད་པ་པོ་ཡིན་ཟེར་ཁས་ལེན་ལས་སླ་པོ་བྱེད་ཐུབ་ཀྱི་རེད་དེ། གྲུབ་པ་པོ་དང་གྲུབ་བྱེད་ཟེར་མཁན་དེ་ཁོས་ནི་རྟོག་པ་ལ་འཆར་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་བྱ་ཡུལ་ལ་བསམ་བཏང་པ་ཡིན་ན་འཇམ་དབྱངས་དང་བསྒྲུབ་བྱ་གཉིས་ཨ་ནི་བྱ་བའི་ཡུལ་ཡིན་ཟེར་གྱི་རེད། ད་ཁྱད་པར་ག་རེ་རེད་ཟེར་ན་བྱེད་པ་པོ་ལ་མིང་རྐྱང་ཡིན་མཁན་ཅིག་དང་། ཨ་ནི་བྱ་ཚིག་ལས་གྲུབ་པའི་གི་བྱེད་པ་པོ་ཅིག་གཉིས་འདུག་བ། ད་ག་ནང་བཞིན་བྱ་བའི་ཡུལ་ལ་བསམ་བཏང་མཁན་ཡིན་ན་མིང་རྐྱང་ཡིན་མཁན་གྱི་བྱ་བའི་ཡུལ་གཅིག་དང་། བྱ་ཚིག་ལས་གྲུབ་པའི་གི་ཨ་ནི་བྱ་བའི་ཡུལ་གཅིག་བྱས་ཙང་། ད་ལྟ་བ་ཡིན་མཁན་གྱི་བྱེད་པ་པོ་འདི་བདག་ཟེར་དགོས་རེད། མ་འོངས་པ་ཡིན་མཁན་གྱི་བྱ་བའི་ཡུལ་དེ་ལ་གཞན་ལབ་དགོས་རེད། བྱས་ཙང་བདག་དང་གཞན་གཉིས་བྱེད་པ་པོ་ནས་སྟོན་རྒྱུ་རེད། བྱ་ཡུལ་ནས་ཀྱང་སྟོན་པ་རེད་ཟེར། དེ་འདྲའི་གི་ཨ་ནི་བདག་གཞན་དུས་གསུམ་དབྱེ་བ་བཤད་པ་ལ། ཆེས་དང་པོར་ང་ཚོས་ངེས་པར་དུ་ངེས་དགོས་པ་དེ་ནི་བྱ་ཚིག་གང་ཡང་རུང་བ་དེ་གི་དུས་གསུམ་དེ་ཡིན་པ་རེད། དེ་འདྲ་ཡིན་པ་སོང་ཙང་ཚིག་གྲུབ་འདིའི་ནང་ལ། རྗོད་བྱེད་འདིའི་ནང་ལ་བྱ་ཚིག་ག་རེ་ཟེར་ན། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་གྲུབ་ཟེར་མཁན་འདི་རེད། སྤྱིར་བཏང་བ་ཡ་བཏགས་བྱ་ཟེར་མཁན་འདི་ག་དུས་ཡིན་ནའི་བྱ་བ་མ་འོངས་པ་མཉམ་དུ་འགྲོ་ཡ་ཅིག་རེད། དེ་རེད། ཡིན་ནའི་བྱ་ཚིག་བསམ་བཏང་བ་སྐབས་སུ་མ་འོངས་པ་བསམ་བློ་མ་བཏང་བ་ཟེར་ཀྲི་ཡ། ཝརབ་འོ་འདི་བསམ་བཏང་དགོས། བྱས་ཙང་འདི་ནང་ལ་ཝརབ་ག་རེ་ཟེར་ན། ཀྲི་ཡ་ག་རེ་ཟེར་ན་གྲུབ་ཟེར་མཁན་དེ་རེད་ཟེར། འདིའི་དུས་གསུམ་ནི་བསྒྲུབ་བྱ་སྒྲུབ་བྱེད་གྲུབ་གྲུབས་ཤིག་ཟེར། དུས་གསུམ་བྱེ་བྲག་པ་རེད། འདས་ལ་འཕེལ་བའི་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕེལ་བའི་ཡང་འཇུག་མེད། སྐུལ་ཚིག་འཕེལ་མེད་ཡང་འཇུག་ཡོད་ཟེར་གྱི་རེད། ད་འདི་ནང་ནས་བདག་དབྱེ་བ་ཕྱེ་བའི་སྐབས་སུ། བྱེད་པ་པོ་ལ་ཡོད་པའི་མིང་རྐྱང་ཕར་ཕུད་པ་ཡིན་ན། སྒྲུབ་པ་པོ། སྒྲུབ་བྱེད་གཉིས་བདག་ལ་བཞག་སོང་། ད་དེ་ཙམ་དུ་མ་ཟད་སྒྲུབ་པ་པོ་དང་འབྲེལ་བའི་གི་ལས་དེ་ཚོ་ཡང་། བྱེད་པ་པོ་ལ་ཡོད་པའི་ལས་དེ་ཚོ་ཡང་བདག་ཡིན་གསུང་གི་རེད། བྱས་ཙང་གྲུབ་པར་བྱེད་དང་གྲུབ་པོ་གཉིས་ཀ་ཡང་བདག་ཏུ་བཞག་ཡོད་རེད། ད་ང་ཚོ་འདུག་བལྟས་པའི་སྐབས་སུ་བདག་ན་ཡོད་མཁན་གྱི་དཔེར་བརྗོད་ཚང་མ་ལ་ད་ལྟ་བ་རྐྱང་རྐྱང་རེད་འདུག་ཨ། དེ་དུས་ག་རེ་ལབ་དགོས་རེད་ཟེར་ན། བདག་ཡིན་ན་ད་ལྟ་བ་ཡིན་དགོས་ཡོད་ཟེར་བ་རེད། བསྡུས་གྲྭ་གི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་བདག་ཡིན་ན་ད་ལྟ་ཡིན་པས་ཁྱབ་ཟེར་བ་རེད། སྤྱིར་བཏང་བྱས་པ་ཡིན་ན་བདག་ཡིན་ན་ད་ལྟ་བ་ཡིན་དགོས་ཟེར་བ་རེད། ཕར་མ་རེད་ད་ཚུར་རེད་དེ། ད་ནང་བཞིན་གཞན་གྱི་དཔེར་བརྗོད་ནང་ལ་བྱ་ཡུལ་བསྒྲུབ་བྱ། སྒྲུབ་ས། བྱ་ཡུལ་དང་འབྲེལ་བའི་ལས། བསྒྲུབ་པར་བྱ། སྒྲུབ་བོ། ཚང་མ་ལ་མ་འོངས་པ་རྐྱང་རྐྱང་དཔེར་བརྗོད་བྲིས་འདུག་ཨ། འོ་དེ་གཞན་གྱི་དཔེར་བརྗོད་རེད་ཟེར། བྱས་ཙང་གཞན་ཡིན་ན་མ་འོངས་པ་ཡིན་པས་ཁྱབ། གཞན་ཡིན་ན་མ་འོངས་པའི་བདག་སྒྲ་ངེས་པར་དུ་བྲི་དགོས། འོ་དེ་ལབ་དགོས། བྱས་གང་གཞན་ཡིན་པ་དེ་ལ་ཚིག་གྲོགས་དེ་ག་རེ་ཟེར་ན་བ་ཡི་ད་བྱ་རེད། བསྒྲུབ་བྱ་བསྒྲུབ་པར་བྱ། གང་བདག་ཡིན་པ་དེ་ལ་ཚིག་གྲོགས་དེ་ག་རེ་ཟེར་ན་བྱེད་རེད། གྲུབ་པར་བྱེད་གྲུབ་བྱེད། བྱ་བྱེད་གཉིས་ཀྱི་སྐབས་མང་པོར་དུས་གསུམ་རབ་དབྱེ་གི་གསལ་པོ་ཆགས་ཀྱི་ཡོད། མ་ནོར་བ་བྲིས་པ་ཡོད་ན། མ་ནོར་བ་བྲིས་ཡོད་ན། ཨ་ནི་བྱ་དང་བྱེད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཅིག་ད་ལྟ་བ་རེད། གཅིག་མ་འོངས་པ་རེད་གསུང་ཐུབ་ཀྱི་ཡོད་རེད། ད་འདི་རྗེས་ལ་བྱ་བྱེད་ལས་གསུམ་ཟེར་ཏེ་གོང་དུ་ཞུས་ཟིན་པ་དེ་ལ་སྡེ་ཚན་གསར་བ་ཅིག་ཡོད་པ་ཆེད་བཤད་པ་རེད་མ་གཏོགས་གཞན་པ་གང་ཡང་མ་རེད། འདིར་ཡང་། བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་སི་ཏུ་འགྲེལ་ཆེན་གྱི་ལུགས་སུ་སྤྱིར་བཏང་བྱ་བྱེད་ལས་གསུམ་གསུང་གི་ཡོད་མ་རེད། བདག་གཞན་གྱི་ནང་ལོགས་ནས་དབྱེ་བ་ཕྱེ་བའི་སྐབས་སུ་བྱ་བྱེད་ལས་གསུམ་ཟེར་དགོས་རེད། དཔེར་ན་འདིའི་ནང་ལ་བྱེད་པ་པོ་བསམ་བཏང་མཁན་ཡིན་ན། མདོ་སྔགས་དང་རིག་སྔགས་དང་བཞག་གི་མ་རེད། དངོས་གནས་བྱས་ན་བཞག་དགོས་རེད། རང་ལུགས་ལ་བྱེད་པ་པོ་ལ་མདོ་སྔགས་དང་རིག་སྔགས་དང་སྒྲུབ་པ་པོ་དང་བསྒྲུབ་བྱ་གསུམ་བཞི་ཀ་བཞག་ཚར་བའི་རྗེས་སུ་ཡང་སྐབས་འདིར་བསྟན་གྱི་བྱ་བ་དེ་ལ་བྱེད་པ་པོ་དེ་ལ། ཨ་ནི་མདོ་སྔགས་དང་རིག་སྔགས་ག་ཅིན་བཞག་ཡོད་མ་དེ་དྲི་བ་ཆེན་པོ་རེད་བ། དེ་སྐབས་འདིར་བསྟན་གྱི་ཨ་ནི་བྱ་བྱེད་ལས་གསུམ་གྱི་བྱེད་པ་པོ་དེའི་ཕྱིར། དགོངས་པ་ག་རེ་བཞེས་ཡོད་རེད་ཟེར་ན། བདག་ཡིན་མཁན་གྱི་བྱེད་པ་པོ་ལ་བསམ་བཏང་ཡོད་རེད་ཟེར། བདག་ཡིན་མཁན་གྱི་བྱེད་པ་པོ་ལ་བསམ་བཏང་ཡོད་པ་སོང་ཙང་ད་ལྟ་བའི་ཚིག་དེ་གོ་གི་རེད་མ་གཏོགས་གཅིག་གིས་མིང་རྐྱང་ཡིན་མཁན་བཞག་ན་འགྲིག་གི་ཡོད་མ་རེད། དེ་ནང་བཞིན་ལས་ཟེར་མཁན་དེ་སྤྱིར་བཏང་ལས་དེ་བྱ་ཡུལ་དོན་གཅིག་རེད། ཡིན་ནའི་བྱ་བྱེད་ལས་གསུམ་གྱི་ལས་དེ་ག་རེ་གོ་རེད་ཟེར་ན། སྐབས་འདིར་བསྟན་གྱི་ལས་དེ་བྱ་ཡུལ་ཡིན་མཁན་མ་འོངས་པ་ཡིན་མཁན་དེ་གོ་གི་རེད་ཟེར། བསྒྲུབ་བྱ་དང་བསྒྲུབ་པར་བྱ་བ་ཟེར། ད་བྱ་བ་ཟེར་མཁན་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། གྲུབ་པར་བྱེད་དང་གྲུབ་པར་བྱ། བྱས་ཙང་བྱ་བ་ལ་བདག་དང་གཞན་གཉིས་ཀ་འདུག་བ། གྲུབ་པར་བྱེད་ལྟ་བུ་དེ་བདག་རེད། གྲུབ་པར་བྱ་ལྟ་བུ་དེ་གཞན་རེད། དང་པོ་དེ་ལ་ད་ལྟ་བའི་བདག་བྱ། གཉིས་པ་དེ་ལ་མ་འོངས་པའི་བདག་བྱ། ཨ་ནི་གྲུབ་པ་པོ་དང་གྲུབ་བྱེད་གཉིས་བྱེད་པ་པོ་གཙོ་ཕལ་མ་གཏོགས་གཅིག་གིས་ག་དུས་ཡིན་ནའི་བདག་རྐྱང་རྐྱང་རེད་དེ། ཨ་ནི་བསྒྲུབ་བྱ་དང་བསྒྲུབ་པར་བྱ་བ་གཉིས་ག་དུས་ཡིན་ནའི་གཞན་རྐྱང་རྐྱང་རེད་དེ། དེ་ནི་བྱ་བྱེད་ལས་གསུམ་གྱི་དབྱེ་བ་དེ་ཚར་བ་རེད། དཔེར་བརྗོད་གཅིག་གསལ་བོ་ཆགས་སོང་ན་ཨ་ནི་བྱ་ཚིག་ཐམས་ཅད་ལ་རིགས་འགྲེ་ཡ་རེད། སྐུ་ངལ་རྒྱག་ཡོད་མ་རེད། ཡིན་ནའི་གཅིག་གསལ་བོ་མ་ཆགས་པ་ཡིན་ན་ག་ཚོད་ཀློག་པ་ཡིན་ན་གསལ་བོ་མ་ཆགས་ཡ་ཆགས་འདུག་གཅིག་གསལ་བོ་ཆགས་པ་ཡིན་ན་ལམ་ཁ་དེ་མ་སོང་རྙེད་པ་འགྲོ་བ་རེད། ཚང་མ་ལོ་དུས་ཚོད་རིམ་སོང་དགོས་ཀྱི་རེད་མ་གཏོགས་གཅིག་གཞན་སྐུ་ངལ་ཡོད་མ་རེད། ད་མིང་རྐྱང་ཟེར་མཁན་དེ་རྩལ་ག་ཅན་སྟོན་པ་རེད་ཟེར་ན། ཨ་ནི་དུས་གསུམ་ནས་མ་གྲུབ་མཁན། དུས་གསུམ་མེད་མཁན། སྤྱིར་བཏང་མིང་ཡིན་མཁན་ཅིག་ལ་མིང་རྐྱང་ཟེར། མདོ་སྔགས་དང་རིག་སྔགས་དང་འཇམ་དབྱངས། སྐབས་དེར་ང་རང་ཚོ་མ་ཤེས་པའི་དབང་གིས་ཚར་མང་པོ་རིག་སྔགས་ལ་ར་གོ་རིག་ག་ས་རིག་དེ་འདྲ་བྲིས་ཤོར་གི་འདུག་བ། ད་དེ་གསར་དུ་རྒྱུན་བྲིས་རྒྱུ་མ་རེད། དེའི་ནང་ལ་བིདྱ་མནྟྲ་རང་ལབ་དགོས་རེད། རིག་ཟེར་དེ་རིག་སྔགས་རེད། ལུང་དང་རིགས་པ་གི་རིགས་མ་རེད། ལུང་དང་རིགས་པ་གི་རིགས་ཡིན་ན་ར་གོ་རིག་ག་ས་རིག་དགོས་རེད། ཨ་གམ་ཡུག་ཏི་ཟེར་བ་ཡུག་ཏི་ཡིན་ན་ས་ཡོད་དགོས་རེད། དེ་བིདྱ་ཟེར་མཁན་དེ་རེད་དེ་རེད། རིག་གནས་ཟེར་མཁན་དེ་རེད་དེ་རེད། ཤེས་རིག་ཟེར་མཁན་དེ་རེད་དེ་རེད། དེ་འདྲ་ཡིན་པ་ཙང་ས་མེད་པ་དེ་བྲིས་དགོས་རེད། དེ་ནས་ཕྲད་དང་རྣམ་དབྱེ་དེ་ནི་མང་པོ་ཞིག་སྐད་མི་འདུག་བ། ཡིན་ནའི་གང་ཡོད་པ་དེ་ཚང་མ་ལ་རྣམ་དབྱེ་གསུམ་པ་དེ་རེད་འདུག་བ། མདོ་སྔགས་ཀྱིས་རིག་སྔགས་ཀྱིས་ཞེས་བྱས། དེ་ནི་ག་རེ་ཚར་བ་རེད་ཟེར་ན། ཨ་ནི་བདག་གཞན་དུས་གསུམ་གྱི་བྱེ་བྲག་གཅིག་བྱེད་པ་པོ་བྱ་བའི་ཡུལ། བྱ་བྱེད་ལས་གསུམ་དེ་ཚང་མ་ཚར་བ་རེད། བྱས་ཙང་བྱེད་པ་པོ་གཞན་དངོས་སུ་འབྲེལ་བའི་བྱ་ཚིག་མ་གཏོགས་དངོས་སུ་མ་འབྲེལ་བའི་བྱ་ཚིག་ལ་བདག་གཞན་དབྱེ་བ་བྱས་ཡོད་མ་རེད་གསུང་གི་རེད། ད་འདི་གསལ་བོ་ཅིག་ཆགས་སོང་ན་གཞན་པ་ཚང་མ་རིགས་འགྲེ་རྒྱུ་རེད། བྱས་ཙང་བྱེད་པ་པོ་ལ་དབྱེ་ན་བཞི་འདུག་ཨ། བྱ་ཡུལ་དབྱེ་ན་གཉིས་འདུག་ཨ། བྱ་ཚིག་དང་འབྲེལ་བའི་དུས་གསུམ་ད་གཅིག་པ་ཅིག་གཞན་པ་ཚང་མ་གསལ་པོ་འདུག་ཨ། འོ་འདུག་ད་ལྟ་འདི་ཤེས་སོང་ན། ཨ་ནི་སི་ཏུ་འགྲེལ་ཆེན་གྱི་ཚིག་ཟིན་གྱི་ཐོག་ནས་འགྲེལ་པ་རྒྱབ་ཐུབ་རུང་རྒྱབ་མ་ཐུབ་རུང་དོན་ལ་ཤེས་བསྡད་ཡོད་རེད། སོ་སོས་ལག་ལེན་བསྟར་བའི་སྐབས་སུ། ད་འདི་ནས་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་བདག་གཞན་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཞེས་རེད། བདག་གཞན་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྒྲུབ་པ་པོ་དང་བསྒྲུབ་བྱ་བྲི་དགོས་ཡོད་ན་ཟེར་རེད། སྒྲུབ་པ་པོ་ལབ་པ་སྐབས་དང་སྒྲ་ཡི་དབང་དུ་བྱས་པ་ཡིན་ན་དུས་གསུམ་ག་རེ་ཡིན་མིན་ཧ་གོ་མི་འདུག་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབ་བྱེད་ཚང་མ་ལ་སྒྲུབ་སྒྲུབ་སྒྲུབ་རྐྱང་རྐྱང་ཡོད་རེད། ད་ག་ནང་བཞིན་བསྒྲུབ་བྱ་བྲིས་པའི་སྐབས་སུ་ཡང་དུས་གསུམ་ག་རེ་ཡིན་མིན་ཧ་གོ་མི་འདུག་སྒྲ་གཅིག་པ་རེད་བ། གྲུབ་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 ཡོད་རེད་བ། བྱས་ཙང་བདག་གཞན་ཤེས་ཀྱི་ཡོད་ན། ཨོ་གྲུབ་པ་པོ་ལབ་ཀྱི་འདུག་གྲུབ་པ་པོ་ལབ་ཀྱི་ཡོད་ན་ལབ་ཀྱི་ཡོད་ན་དེ་བྱེད་པ་པོ་རེད། དེའི་ནང་ནས་ད་ལྟ་བ་རེད་ཤག་མ་རེད། བྱེད་པ་པོ་རེད་ཤག་བྱེད་པ་པོ་ཡིན་མཁན་གྱི་གྲུབ་པ་པོ་ཟེར་མཁན་དེ་ཏན་ཏན་དངོས་པོ་བདག་རེད་ཟེར། བདག་ཡིན་ན་ད་ལྟ་བ་ད་ལྟ་བྲིས་ཀྱི་འདུག་ཟེར་བྱས། བདག་ཡིན་པ་ཧ་གོ་ནས་དེ་ད་ལྟ་བ་ད་ལྟ་བྲིས་དགོས། དེ་ནས་ཀྱི་བསྒྲུབ་བྱ་བྲིས་པའི་སྐབས་སུ་དེ་གྲུབ་དེ་དུས་གསུམ་ག་རེ་བྲིས་དགོས་ཡིན་ན་བསམ་པའི་སྐབས་སུ། ཨོ་བསྒྲུབ་བྱ་ལབ་ཀྱི་འདུག་བསྒྲུབ་བྱ་ལབ་པ་ཡིན་ན་བྱ་བྱེད་ལས་གསུམ་འདི་ལས་རེད། ལས་དེ་ན་ནི་གཞན་ཡིན་དགོས། ཨོ་གཞན་ཡིན་ན་ངེས་པར་དུ་ནི་མ་འོངས་པའི་ད་ལྟ་བྲིས་དགོས་རེད། དེ་འདྲ་ཡིན་པ་སོང་ཙང་བསྒྲུབ་བྱ་ལ་སྔོན་འཇུག་ཡོད་པ་དང་། ཨ་ནི་གྲུབ་པ་པོ་ལ་སྔོན་འཇུག་མེད་པ། བསྒྲུབ་པར་བྱ་ལ་སྔོན་འཇུག་ཡོད་པ་དང་གྲུབ་པར་བྱེད་ལ་སྔོན་འཇུག་མེད་པ་དེ་གསལ་པོ་ཞིག་ཆགས་ཀྱི་ཡོད་རེད། ཨོ་ད་དེ་བསམ་སྟངས་དགོས་ཡ་གལ་ཆེན་པོ་ཞིག་ག་རེ་རེད་ཟེར་ན། བདག་ཡིན་ན་ད་ལྟ་བའི་ད་ལྟ་བྲིས། གཞན་ཡིན་ན་ད་མ་འོངས་པའི་ད་ལྟ་བྲིས་ཟེར་མཁན་དེ་སི་ཏུ་འགྲེལ་བྱེད་ཀྱི་ཁྲིམས་གསར་པ་བཟོ་རྒྱུ་དེ་འདྲ་མ་རེད་ཟེར་གི། ད་འདི་ལ་སྔ་མོ་མེད་པ་བྱས་སི་ཏུ་གི་ཁྲིམས་གསར་པ་བཟོས་པ་ཡིན་ན་ཨ་ནི་དེ་འགྲིག་གི་མ་རེད། དེ་ནས་སི་ཏུ་ག་རེ་གནང་བ་རེད་ཟེར་ན། སྔོན་གྱི་བསྟན་བཅོས་ཚང་མ་ལ་ཞིབ་ཚགས་པོ་ཉམས་ཞིབ་བྱེད་པའི་སྐབས་སུ་པེ་ཊརན་འདི། དཔེ་འགྲོས་འདི་ཡོད་པ་སོང་ཙང་སྡོམ་རྒྱབ་ཀྱང་ང་རང་ཚོ་ལ་གསལ་པོ་བཟོས་པ་རེད། དེ་དེ་བརྡ་སྤྲོད་ཀྱི་ཁྲིམས་ཆགས་ཕྱིན་པ་རེད། བརྡ་སྤྲོད་ཀྱི་ཁྲིམས་ཟེར་མཁན་དེ་ག་རེ་ཟེར་ན། སྲུང་བརྩི་ཞུ་དགོས་ཡས་ཀྱི་ཁྲིམས་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་སྲུང་བརྩི་མ་ཞུས་པ་ཡིན་ན་གནོད་པ་ཡོང་གི་ཡོད་རེད། གཅིག་མཚུངས་ཡོང་གི་ཡོད་མ་རེད། ཁྲིམས་ཟེར་མཁན་དེ་ག་དུས་ཡིན་ན་ད་ག་རེད་བ། རྒྱ་གར་ནང་ལ་ག་རེ་ཟེར་དགོས་ཟེར་ན། keep to left ཟེར་དགོས་རེད། ག་དུས་ཡིན་ན་གཡོན་ཕྱོགས་ལ་རྒྱུགས་ཟེར་དགོས་རེད། གཡོན་ཕྱོགས་ལ་བྱུང་སོང་མདུང་ཁ་ཉུང་བ་རྒྱག་གི་རེད་ཟེར་དགོས་རེད་བ། གཡོན་ཕྱོགས་ཀྱི་མདུང་ཁ་ཉུང་བ་རྒྱག་ཡས་དང་གཡས་ཕྱོགས་ཀྱི་མདུང་ཁ་མང་བ་ག་རེ་རྒྱག་གི་ཡོད་རེད། དེ་རིགས་པ་དང་མི་ལྡན་པ་རེད་བ། ཡིན་ན་ཡང་གཅིག་མཚུངས་ཀྱི་ཆགས་ཚར་བའི་རྗེས་སུ་མི་ཚང་མས་འདི་སྲུང་བརྩི་བྱས་པ་ཡིན་ན་ཁོ་ཁྲིམས་ཀྱི་རྣམ་གཞག་ཏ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 ག་འགྲོ་ཐུབ་དགོས་རེད། སྤྱིར་བཏང་བྱས་པ་ཡིན་ན་གཡས་ལ་འགྲོ་བ་དང་གཡོན་ལ་འགྲོ་བའི་ལབ་ཐུབ་ཡ་ཡོད་མ་རེད་བ། ཡིན་ན་ཁྲིམས་འདི་བཟོས་ཚར་བའི་རྗེས་སུ་མི་ཚང་མས་ཀྱི་ཁྲིམས་འདི་སྲུང་བརྩི་བྱས་ཡོད་པ་སོང་ཙང་གཡོན་ཕྱོགས་ལ་འགྲོ་བ་ཡིན་ན་མདུང་ཁ་ཉུང་བ་རྒྱག་གི་རེད། གལ་ཏེ་ཉེས་མེད་ཀྱི་མདུང་ཁ་བརྒྱབ་པ་ཡིན་ནའི་ཏན་ཏན་ཁ་མཆུ་བཙུགས་ས་ཡོད་རེད། ཁྲིམས་ཁང་གཏུགས་ས་ཡོད་རེད། སོ་སོ་ལ་གུན་གསབ་སྤྲད་ཀྱི་རེད། གཡས་ཕྱོགས་ལ་ཕྱིན་པ་ཡིན་ན་ནི། མདུང་ཁ་མང་ང་རྒྱབ་ཀྱི་རེད། མདུང་ཁ་རྒྱབ་པ་དང་ཁྲིམས་ལ་གཏུགས་ས་ཡོད་མ། སོ་སོ་ནོར་འཁྲུལ་རེད་དེ་ར། བ་ན་ར་སི་ཁྲོམ་དུ་དམིགས་བསལ་རེད་པ། དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་བྱ། སྦག་སྦག་དེ་ནས་འགྲོ་གི་འགྲོ་གི་ལམ་ཁ་ཡོད་ནས་ཕར་ཕྱོགས་འགྲོ་གི་འདུག་ཨ། ད་ཁྲིམས་སུ་མི་འདུག་ཨ། ད་དེའི་ལྡོག་ཕྱོགས་པ་ཀི་སི་ཐན་བསམ་བཏང་གི་ཡིན་ན། གོ་ཡ་བྱེད་ན་རེད་ད། ཞེ་དྲག་རྒྱུས་ཡོད་མ་རེད་དེ། keep to right རེད་ཟེར་གི་འདུག་ཨ། རེད། དེ་ནང་བཞིན་སུད་སི་གི་འདི་འདྲའི་ལུང་པ་དེ་ཚོ་ལ་ཡང་གཡས་ཕྱོགས་འགྲོ་དགོས་ཟེར་གི་འདུག་ལུང་པའི་ཁྲིམས་དེ་ཡོད་པ་སོང་ཙང་མི་ཚང་མས་ཀྱི་ཁྲིམས་དེ་ལ་སྲུང་བརྩི་བྱེད་པ་སོང་ཙང་གཡས་ཕྱོགས་ཕྱིན་མདུང་ཁ་ཉུང་བ་རྒྱབ་ཀྱི་ཡོད་རེད། གཡས་ཕྱོགས་ཕྱིན་མདུང་ཁ་བརྒྱབ་པ་ཡིན་ནའི་ཁྲིམས་ཁང་གཏུག་མཁན་ཡོད་རེད། གུན་གསབ་རག་གི་རེད། མོ་ཁ་གཡོན་ཕྱོགས་འགྲོ་བ་ཕྱིན་མདུང་ཁ་མང་བ་རྒྱབ་ཀྱི་རེད། ག་དུས་མདུང་ཁ་བརྒྱབ་པ་ཡིན་ན་གུན་གསབ་ཡོད་མ་རེད། དེ་ཡིན་པ་སོང་ཙང་ཁྲིམས་ཟེར་མཁན་འདི་ཚང་མ་ལ་སྲུང་བརྩི་བྱས་པ་ཡིན་ན་ཐུན་མོང་ལ་ཁེ་ཕན་ཡོད་པ་སོང་ཙང་དེ་འདྲའི་གི་རྣམ་གཞག་དེ་གསལ་པོ་བཟོས་རེད་དྲན་གྱི་འདུག་དེ་མ་གཏོགས་ཀྱང་སྔར་མེད་པ་གསར་བ་བཟོས་པ་དེ་འདྲ་དགོས་ཀྱི་མ་རེད། དེ་ནི་ག་རེ་ཚར་བ་རེད་ཟེར་ན་ད། བདག་གཞན་དེ་ཚར་བ་རེད། ཕྱི་ཕྱིར་འཇུག་པ་དེ་ཚར་བ་རེད། ད་ཚིག་ཟིན་གྱི་སི་ཏུ་འགྲེལ་བྱེད་ནང་ལ་ག་རེ་ཡོད་མེད་ང་ཚོ་ཅིག་ཀློག་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་གི་རེད་དྲན་གྱི་འདུག་ད། གསུམ་པ། ཅི་ཕྱིར་འཇུག་པར་བྱེད་པ་བསྟན་པ་ལ་དྲི་བས་མཚམས་སྦྱར་བ་དང་ལན་གྱིས་བསྙད་པའོ་ཟེར། བྱས་ཙང་སྔོན་འཇུག་བཤད་པའི་སྐབས་སུ་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་དུ་བཤད་པ་དེ་ས་བཅད་གཅིག་ཇི་ལྟར་འཇུག་པ། ས་བཅད་གཉིས། ས་བཅད་གསུམ་པ་ཅི་ཕྱིར་འཇུག་པ་བསྟན་པ་ལ་ཟེར། ཐོག་མར་དྲི་བ་ཅིག་བཀོད། དེ་ནས་ལན་ཅིག་བརྒྱབ། དྲི་བ་དང་ལན་གྱི་ཚུལ་དུ་ཅི་ཕྱིར་འཇུག་པ་དེ་གསུང་གི་ཡིན་ཟེར་བ་རེད། དང་པོ་ནི་ཟེར་ན་དྲི་བས་མཚམས་སྦྱར་བ་ནི། ཅི་ཕྱིར་འཇུག་པར་བྱེད་ཅེ་ན་ཟེར་ཞེས་པའོ་ཟེར། བྱས་ཙང་སྔོན་འཇུག་རྣམས། བྱ་ཚིག་གི་དབང་དུ་བྱས་པའི། སྔོན་འཇུག་རྣམས་བྱ་ཚིག་གི་སྔོན་དུ་དགོས་པ་གང་གི་ཕྱིར་དུ་འཇུག་གི་ཡོད་རེད་ལབ་པ་ཡིན་ན་ཟེར། ཅེ་ན་ཞེ་ན་ཤེ་ན་ཞེས་པ་དེ་ལན་དང་བཅས་པའི་གི་ཚིག་ཕྲད་ཡིན་ཟེར། ར་སྔོན་འཇུག་རྣམས་བྱ་ཚིག་སྔོན་དུ་དུས་གསུམ་གང་རུང་ལ་བདག་གཞན་དུས་གསུམ་ག་འདྲས་སུ་འགྱུར་འགྲོ་གི་ཡོད་རེད་ཟེར་དྲི་བ་བཀོད་པ་ཡིན་ན་ཟེར། གཉིས་པ་ལ། གཉིས་པ་ལན་ལ། གཞུང་དོན་བདེ་བླག་ཏུ་རྟོགས་པའི་ཕྱིར། འདིར་བསྟན་གྱི་བདག་གཞན་དང་དུས་གསུམ་སྤྱིར་བཤད་པ་ཟེར། ད་ཅི་ཕྱིར་འཇུག་པའི་ནང་ལ་ངེས་པར་དུ་ཞུ་དགོས་ཡས་ཀྱི་གནས་ཚུལ་ཚང་མ་ལོ་ལས་སླ་པོའི་ཐོག་ནས་ཤེས་པའི་ཆེད་དུ་ཟེར། བདེ་བླག་ཏུ་རྟོགས་པ་ཟེར་ན་ལས་སླ་པོའི་ཐོག་ནས་ཤེས་པ། བྱས་ཙང་སྤྱིར་བཏང་ནས་བདག་དང་གཞན་དང་དུས་གསུམ་འདི་སྤྱི་བཤད་བྱེད་ཀྱི་ཡིན་ཟེར། དེ་ཚར་བའི་རྗེས་སུ། གཞུང་དོན་གྱི་ལན་དངོས་བཤད་པ་དེ་གཉིས་ལས་ཟེར། ཨ་ནི། ཅི་ཕྱིར་འཇུག་པའི་གི་བཤད་པ་དངོས་གནས་དེ་རྒྱག་གི་ཡིན་ཟེར། དེ་ལ་ཅི་ཕྱིར་འཇུག་པའི་གི་ཐད་ཀར་མ་བཤད་གོང་ལ་གནས་ཚུལ་ཁ་ཤས་ཤིག་མཁྱེན་དགོས་ཡ་ཞིག་ཡོད་རེད། དེ་གི་དེ་སྔོན་ལ་ཞུ་གི་ཡིན་གསུང་དགོས་ཟེར། ཁ་ནས་སེམས་མི་ལ་ཡོད་པ། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་ཟེར། ཐོག་མར་འདི་ལྟར་ཤེས་དགོས་ཟེར་ཏེ་སྤྱིར་བཏང་ནས་བདག་གཞན་གྱི་མ་བཤད་གོང་ལ་བྱ་ཚིག་གི་ར་བའི་དེ་སྔོན་ལ་མཁྱེན་དགོས་ཤིག་རེད་ཟེར། དང་པོ་ལ་དངོས་དང་མཐའ་དཔྱོད་གཉིས་ཟེར། དང་པོ་གཞུང་དོན་དངོས་བདེ་བླག་ཏུ་རྟོགས་པ་ལ་དུས་གསུམ་དང་། ཨ་ནི་བདག་གཞན་སྤྱིར་བཤད་པ་དེ་ཡིན་ཟེར། འདི་ལ་དོགས་པ་བཅད་ཀྱི་ཡིན་ཟེར། དང་པོ་ནི་འཆད་པར་འགྱུར་བ་དང་། ཕོ་ནི་འདས་དང་གཞན་གྲུབ་ཕྱིར། ཞེས་སོགས་ཀྱི་གོ་དོན་དཔྱིས་ཕྱིན་པར་བྱེད་པ་ལ་ཐོག་མར་འདིར་ཤེས་དགོས། ཐོག་མར་འདི་ཤེས་དགོས་ཏེ་ཟེར། ད་ཅི་ཅི་བརྗོད་པའི་གི་གཞུང་། ལན་འདི་ག་རེ་ཟེར་ན་ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་བ། མ་ནིང་གཉིས་ཀ་ད་ལྟ་ཅན། མོ་ནི་ད་ལྟ་མ་འོངས་ཅན། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡས་དེའི་ཕྱིར། དཔྱིས་ཕྱིན་པ་ཞེས་པ་ནི་མཐར་ཕྱིན་པར་བཤད་པ་ལ་ཟེར། སྔོན་དང་པོ་དེ་ང་ཚོས་ངེས་པར་དུ་ངེས་དགོས་ཡ་འདི་ག་རེ་ཟེར་ན་ཟེར། ལས་གང་ཞིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པ་པོའི་དངོས་པོ་དེ་ཉིད་དང་། དེའི་བྱེད་པ་དང་བཅས་པ་ལ་བདག་ཅེས་བྱ་ཞིང་། ད་དེ་ནས་བྱེད་པ་པོའི་དངོས་པོ་དེ་ཉིད་ལབ་པའི་སྐབས་སུ་གྲུབ་པ་པོ་བསམ་བཏང་དགོས་རེད། དེའི་བྱེད་པ་ལབ་པའི་སྐབས་སུ་གྲུབ་པར་བྱེད་བསམ་བཏང་དགོས་རེད། དེ་ལྟར་གྲུབ་པ་པོ་དང་གྲུབ་པར་བྱེད་གཉིས་ཀ་ལོ་བདག་ཡིན་ཟེར། རེད་བ། དེ་ཡང་ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་ཚིག་ཅིག་ལ་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་ཅིག་ཤོས་དངོས་སུ་མ་འབྲེལ་བ་ལ་ཡོང་གི་ཡོད་མ་རེད་ཟེར། བྱས་ཙང་ལས་གང་ཞིག་ཟེར་མཁན་ལས་དེ་བྱ་ཚིག་ལ་བསམ་དང་། བྱ་ཚིག་ཡིན་པ་གང་ཞིག་ལ་དངོས་སུ་འབྲེལ་བ་གཅིག་གི་དབང་དུ་བྱས་ན་སྐད་ཆ་བཤད་ཀྱི་ཡོད་རེད་ཟེར། འདི་ལས་ཟེར་མཁན་འདི་བྱ་ཚིག་ལ་གོ་དགོས་རེད། ཀྲི་ཡ། ཝརབ། དེས་གྲུབ་པར་བྱ་བའི་ཡུལ་གྱི་དངོས་པོ་བྱ་བ་དང་བཅས་པ་ལ་ནི་གཞན་ཞེས་བྱའོ། ཞེས་སོ། བྱ་བ་འདི་གིས་གྲུབ་ཡས་ཀྱི་དངོས་པོ་ག་རེ་ཡིན་ན་ཟེར་ན་བསྒྲུབ་བྱ་དེ་བྱས། ཨ་ནི་ཡུལ་གྱི་དངོས་པོ་བྱ་བ། ཡུལ་གྱི་དངོས་པོ་ལབ་པའི་སྐབས་སུ་བསྒྲུབ་བྱ་ལ་བསམ་དང་། བྱ་བ་ལབ་པའི་སྐབས་སུ་ཕལ་ཆེར་གྲུབ་པར་བྱ་ལ་བསམ་དང་། འོ་འདི་གཉིས་པོ་དེ་གཞན་ཡིན་ཟེར། བྱས་ཙང་བྱེད་པ་པོ་དང་བྱ་བའི་ཡུལ་དེ་དང་འབྲེལ་བའི་ལས་གཉིས་ཀ་ལོ་བདག་དང་གཞན་ནང་ལ་བཞག་ན་འགྲིག་གི་ཡོད། གཙོ་བོ་དེ་བྱེད་པ་པོ་ད་ལྟ་བ་ཡིན་མཁན་དེ་དང་། ཨ་ནི་བྱ་ཡུལ་མ་འོངས་པ་ཡིན་མཁན་དེ་བྱ་ཞོར་ལ། དེ་དང་འབྲེལ་བའི་ལས་དེ་ཚོ་ཡང་བདག་གཞན་གྱི་ཁོངས་སུ་ཞོག་དགོས་ཡོད་ཟེར། དེ་བཞིན་དུ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཇི་ལྟར་ཡང་རུང་བྱ་བ་བྱས་ཟིན་ཏེ། བྱ་བ་བྱས་ཟིན་པ་ནི་དུས་འདས་པ་དང་། བྱ་བ་བྱེད་པར་གྱུར་པ་ནི་དུས་མ་འོངས་པ་དང་། བྱ་བ་བྱེད།